ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། དེ་ལ་འདིར་གང་ཞིག་ཞུ་བར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི། སྐབས་སུ་བབ་པ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། དེ་ལ་ཡང་ཚིགས་བཅད་ཀྱི་དབང་དུ་བཏང་ན། ཚིགས་བཅད་44པ་ཡན་ཆད་གོང་དུ་ཞུས་གྲུབ་ནས། སྐབས་སུ་བབ་པ་ཚིགས་བཅད་45པ་དང་ཚིགས་བཅད་46པ་ཞུ་ཡ་ཡིན། དེ་ལ་ཡང་ས་བཅད་ཀྱི་དབང་དུ་བཏང་ན། ཐོག་མར་རབ་དབྱེ་16ཡོད་པའི་ནང་ནས་རབ་དབྱེ་15པ་ཡན་ཆད་གོང་དུ་ཞུས་གྲུབ་ནས། རབ་དབྱེ་16པ་བསྡུ་བའི་སྒོ་ནས་སྨོན་པ་ཟེར་འདི་མར་ཞུ་ཡ་ཡིན། ད་དེ་ལ་ཡང་བསྡུ་བའི་སྒོ་ནས་སྨོན་པ་ཟེར། ད་འདི་ལ་མགོན་པོ་ཀླུ་སྒྲུབ་ཀྱི་ཚིག་བསྡུ་བའི་སྒོ་ནས། རབ་དབྱེ་ཆ་ཚང་ལ་ཡང་ད་དང་པོ་དེ་ལ་ས་བཅད་བཞག་ཡོང་དུས་16པ། 16ཐམ་པ་བཞག་ཡོང་དུས་བསྡུ་བའི་སྒོ་ནས་རབ་ཏུ་དབྱེ་བ་ཟེར་ནས་གསུངས་བཞག་ཡོད་རེད། དེ་ཡིན་པ་སོང་ཙང་དེ་སྟབས་བདེ་བོ་ཅིག་འདི་ལ་ཡང་བསྡུ་བའི་སྒོ་ནས་རབ་ཏུ་དབྱེ་བ་ཟེར་ན་འགྲིག་གི་རེད། བསྡུ་བའི་སྒོ་ནས་སྨོན་པ་ཟེར་ན་ཡང་འགྲིག་གི་རེད། ད་དེ་ལ་ཡང་བསྡུ་བ་ཟེར་དུས་དོན་དག་ལ་ག་རེ་རེད་ཟེར་ན། གོང་དུ་རབ་དབྱེ་16གི་དོན་དག་ཆ་ཚང་ཡང་ཚུར་བསྡུས་བཞག་པའི་དོན་དག་འདྲ་བོ་ཅིག་ལ་གོ་ན་ཡང་འགྲིག་གི་རེད། མདོར་བསྟན་པ་དང་རྒྱས་པར་བཤད་པ་དང་དོན་བསྡུ་བ་ཟེར་ཡ་གི་དོན་དག་ལ་གོ་ན་རེད། ད་དོན་བསྡུ་བཞག་གི་ཡིན་ཟེར། རབ་དབྱེ་16གི་དོན་དག་དེ་ད་རབ་དབྱེ་16པ་འདི་ཆགས་བསྡད་ཡོད་རེད། ད་རབ་དབྱེ་དང་པོ་ནས་རབ་དབྱེ་15པ་གི་བར་དུ་གསུངས་པའི་དོན་དག་ཚང་མ་ཡང་ཚུར་ཡང་ཆ་ཚང་ལ་ཁྱབ་ཐུབ་པའི་གི་ཐོག་ནས་ཕར་ཚུར་བསྡུ་བཞག་གི་ཡིན་ཟེར་བའི་དོན་དེ་ལ་བསྡུ་བའི་སྒོ་ནས་སྨོན་པ་ཟེར། ད་འདི་དོན་བསྡུ་བ་འདི་བཞག་ན་འགྲིག་གི་ཡོད་རེད། མཐའ་མའི་གི་སྤྱི་སྡོམ་འདི་བཞག་ན་ཡང་འགྲིག་གི་ཡོད་རེད། ད་དེ་ལ་ག་རེ་ཤོ་ལོ་ཀ་གཅིག་སྤྱོད་པ་དག་ནི་ཚེ་ཡོད་མ་གྱུར་ཅིག་ཡོན་ཏན་རྣམས་ཀྱང་ཚེ་སྲུང་མེད་པར་ཤོག་སྤྱོད་པ་ཚེ་མེད་པ་ལ་གནས་ནས་ཀྱང་། དེ་ལྟར་འཁྲུལ་པ་ཐམས་ཅད་ཚར་བར་གྱིས་ཟེར། ད་སྨོན་ལམ་གཅིག་སྨོན་ལམ་གྱི་རབ་དབྱེ་16ཡོད་པའི་ནང་ནས་16པ་དེ་བྱས། ད་དེ་ཡང་རིམ་པ་བཞིན་དུ་ཞུས་པ་ཡིན་ན། སྤྱོད་པ་དག་ནི་ཟེར། འོ་དེ་སྤྱོད་པ་དག་ནི་ཟེར་དེ་ག་བ་ལ་གོ་ཡ་རེད་ཟེར་ན། བྱང་ཆུབ་སེམས་དཔའི་གི་སྤྱོད་པ་དག་ནི་ཟེར་ནས། ད་བཟང་པོ་སྤྱོད་པ་དེ་ག་རང་ལ་གོ་དགོས་རེད། འདི་སྤྱོད་པ་ཟེར་དེ་བཟང་པོ་སྤྱོད་པ་ལ། བཟང་པོ་སྤྱོད་པ་དང་བྱང་ཆུབ་སྤྱོད་པ་ཟེར་ནས་སྤྱོད་པ་རྣམ་པ་གཉིས་ཁ་སང་གོང་དུ་ཞུས་པ་དེ་ག་རང་ལ་གོ་ཡ་རེད། ཁ་སང་རབ་དབྱེ་15པ་ནང་ལ་སྤྱོད་པ་མང་པོ་ཞེ་པོ་ཅིག་བྱང་ཆུབ་སེམས་དཔའི་གི་སྐུ་གསུང་ཐུགས་ཀྱི་སྤྱོད་པ་མང་པོ་ཞེ་པོ་ཅིག་གསུངས་བཞག་པ་དེ་ཚོ་ཆ་ཚང་ལ་གོ་ཡ་རེད། དེ་རང་ལ་གོ་ཡ་ཆེ། སྤྱོད་པ་དག་ནི། ད་ཚེ་ཡོད་མ་གྱུར་ཅིག་ཟེར། ད་ཚེ་ཡོད་པ་ཟེར་ན། ཚེ་དང་ས་མཚམས་ཡོད་པའི་དོན་དག་རེད། མ་གྱུར་ཅིག་ཟེར་ན་དེ་ལྟ་བུ་ཅིག་མ་གྱུར་པར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། བྱང་ཆུབ་སེམས་དཔའི་གི་སོ་སོ་རང་ཉིད་ཀྱི་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་འཇུག་པའི་སྐབས་སུ་ཡིན་ན་ཡང་། བྱང་ཆུབ་སེམས་དཔའི་གི་སྤྱོད་པ་འགའ་ཞིག་ལ་འཇུག་ལ་འགའ་ཞིག་ལ་མ་འཇུག་པ་དེ་འདྲ་ཆགས་སོང་བ་ཡིན་ན། སྤྱོད་པ་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན་ཚེ་ཡོད་པ་ཆགས་འགྲོ་གི་རེད་གསུངས། དེ་ཡིན་པ་སོང་ཙང་སོ་སོ་གི་སྤྱོད་པ་དེ་དེ་ལྟ་བུའི་གི་ཚེ་ཡོད་པ་ཅིག་རྩ་བ་ཉིད་ནས་ཁོ་རང་མ་གྱུར་པར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་ཟེར། ད་དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའི་གི་ཉམས་ལེན་ཆགས་འདུག་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཟེར་ཡ་དེ་ལ་ཚེ་ཡོད་མ་རེད། ང་རང་ཚོ་ཡིན་ན་ད་བྱང་ཆུབ་སེམས་དཔའི་སྤྱོད་པ་དེ་རྗེས་སུ་འཇུག་མཁན་དེ་ཆགས་འདུག་ད་རྗེས་སུ་འཇུག་སའི་གི་བྱང་ཆུབ་སེམས་དཔའ་ཁོ་རང་རང་གི་དངོས་གནས་བྱང་ཆུབ་སེམས་དཔའ་དེ་དག་གི་སྤྱོད་པ་དེ་གི་དབང་དུ་བཏང་བཞག་ན་ད་ཚེ་དང་ས་མཚམས་ཡོད་མ་རེད་གསུངས། བྱང་ཆུབ་སེམས་དཔའི་གི་སྤྱོད་པ་འདི་ལ་སྤྱོད་དང་འདི་ལ་མི་སྤྱོད། འདི་ལ་བསླབ་དང་འདི་ལ་མི་བསླབ་ཟེར་ཡ་རྩ་བ་ཉིད་ནས་ཡོད་མ་རེད་གསུངས། ཨ་ནི། སྤྱོད་པ་དཔེར་ན་ད་མ་གོ་བདེ་ས་ནས་ཡར་ཞུས་པ་ཡིན་ན། ཕ་རོལ་ཏུ་ཕྱིན་པ་དྲུག་འདྲ་པོ་ཡིན་པ་ཡིན་ན་ཡང་། སྦྱིན་པའི་ཕར་ཕྱིན་ལ་སྤྱོད་ལ། ཚུལ་ཁྲིམས་ཕར་ཕྱིན་ལ་མི་སྤྱོད་པ་ལྟ་བུ། བསམ་གཏན་གྱི་ཕར་ཕྱིན་ལ་སྤྱོད་ལ། ཤེས་རབ་ཀྱི་ཕར་ཕྱིན་ལ་མི་སྤྱོད་པ་ལྟ་བུ། དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད་གསུངས། དེ་འདྲའི་ཆགས་སོང་བ་ཡིན་ན་སྤྱོད་པ་དེ་ཚེ་ཡོད་པ་ཆགས་འགྲོ་གི་རེད། དེ་ལྟ་བུ་མ་ཡིན་པ་བྱས་ནས་ཕར་ཕྱིན་དྲུག་ཡིན་ན་ཡང་ཕར་ཕྱིན་དྲུག་ཆ་ཚང་ལ་སྤྱོད་ཐུབ་པ་ཅིག་ཡོང་བ་ཤོག་ཟེར་ནས་ཚེ་མེད་པ་ཞིག་ད་སྦྱིན་པའི་ཕར་ཕྱིན་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་། སྦྱིན་པའི་ཕར་ཕྱིན་ཁོ་རང་ལ་ཡང་ཚེ་དང་ས་མཚམས་འདྲ་བོ་ཡོད་པ་མ་ཡིན་པ་བྱས་ནས། སྦྱིན་པའི་ཕར་ཕྱིན་དེ་ལ་ཡང་ཚེ་མེད་པ་ཅིག་སྤྱོད་ཐུབ་པ་ཤོག་ཟེར་ནས། ཚུལ་ཁྲིམས་ཕར་ཕྱིན་ཡིན་ན་ཡང་ཚེ་མེད་པ་ཅིག་བཟོད་པའི་ཕར་ཕྱིན་ཡིན་ན་ཡང་ཚེ་མེད་པ་ཅིག་བསམ་གཏན་ཤེས་རབ་ཀྱི་ཕར་ཕྱིན་ཡིན་ན་ཡང་ཚེ་མེད་པ་ཅིག་སྤྱོད་ཐུབ་པ་ཤོག་དཔེར་ན་ཆོས་རབ་ཏུ་རྣམ་པར་དཔྱོད་པའི་ཤེས་རབ་དེ་ལ་ཡང་། ཆོས་ཀྱི་གནས་ལུགས་རྟོགས་པའི་གི་ཤེས་རབ་འདྲ་བོ་ཡིན་ན་ཡང་། ཆོས་ཐམས་ཅད་ཀྱི་གནས་ལུགས་རྟོགས་པའི་གི་ཤེས་རབ་འདི་ལ་རང་ཉིད་ཀྱིས་སྤྱོད་ཐུབ་པ་ཡིན་ན། དེ་ཤེས་རབ་དེ་ཚེ་མེད་པ་ཆགས་འགྲོ་གི་རེད། དེ་མ་ཡིན་པ་ཆོས་འགའ་ཞིག་གི་དཔེར་ན་ཉན་ཐོས་ལྟ་བུ་གང་ཟག་གི་བདག་མེད་གཅིག་པུ་ཅིག་རྟོགས་ལ་ཆོས་ཀྱི་བདག་མེད་མ་རྟོགས་པ་ཡིན་ན། དེ་ཉན་ཐོས་ཀྱི་ཤེས་རབ་དེ་ག་རེ་ཆགས་འགྲོ་ཟེར་ན། ཉན་ཐོས་ཀྱི་ཤེས་རབ་ཀྱི་སྤྱོད་པ་དེ་ཚེ་ཡོད་པ་ཆགས་སོང་། དེ་འདྲས་མ་ཡིན་པ་བྱས་ནས་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་ཆ་ཚང་རྟོགས་ནས་ཚེ་མེད་པ་དེ་འདྲས་ཅིག་ལ་ག་ལབ་དགོས་རེད། ད་དེ་མཚན་གཞི་རེད། ད་ཁྱེད་རྣམ་པ་གི་གོ་བ་ཡག་པོ་ཕོག་ཡག་གི་ཆེད་དུ་མཚན་གཞི་ཞུ་ན། དེ་ལྟ་བུ་གི་སྤྱོད་པ་ཚེ་མེད་པ་ཅིག་ཡོང་བ་ཤོག་བྱམས་པ་ལྟ་བུ་བྱམས་པའི་གི་སྤྱོད་པ། སྙིང་རྗེ་གི་སྤྱོད་པ། དེ་ག་ནང་བཞིན་བྱང་ཆུབ་སེམས་ཀྱི་སྤྱོད་པ་ཡིན་ན་ཡང་། དེ་ལྟ་བུའི་སྤྱོད་པ་དེ་ཚེ་དང་ས་མཚམས་ཡོད་པ་མ་ཡིན་པ་ཅིག་ཚེ་མེད་པ་ཅིག་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། དེ་ལྟ་བུའི་ཐོག་ནས་ཨ་ནི་འགྲོ་བའི་གི་དོན་བྱེད་པའི་སྐབས་སུ་ཡིན་ན་ཡང་། འགྲོ་བའི་དོན་དུ་སྤྱོད་པ་འདི་ལ་འཇུག་ཡོང་པའི་སྐབས་སུ་ཡིན་ན་ཡང་། སྤྱོད་པ་དེ་ཚེ་ཡོད་པ་རྩ་བ་ཉིད་ནས་མ་གྱུར་བ་ཤོག་ཚེ་མེད་པ་ཅིག་ཡོང་བ་ཤོག་ཟེར། དེ་ཡང་ད་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་དེ་སྤྱོད་ཡོང་དུས། འགྲོ་བའི་དོན་དུ་སྤྱོད་ཡོང་དུས་སྐབས་སུ། གཙོ་བོ་དེ་འགྲོ་བ་སེམས་ཅན་ཁོ་རང་ཚོ་ལ་ག་རེ་གི་སྤྱོད་པ་དེ་ཉམས་ལེན་བྱེད་པ། ག་རེ་གི་སྤྱོད་པ་དེ་སྟོན་པ་ཡིན་ན་ཕན་ཐོགས་ཆེ་བ་ཡོད་པ། དེའི་སྤྱོད་པ་དེ་ལ་བྱང་ཆུབ་སེམས་དཔའ་རྣམས་འཇུག་འགྲོ་གི་རེད་གསུངས། དེ་རེད་མ་གཏོགས་བྱང་ཆུབ་སེམས་དཔའ་སོ་སོ་རང་ངོས་ནས་ངའི་སྤྱོད་པ་འདི་ལ་སྤྱོད་ཀྱི་ཡིན། འདི་ལ་སྤྱོད་ཀྱི་མེད་ཟེར་གི་དེ་འདྲའི་གི་གདམ་ག་བྱེད་པ་ལ་སོགས་པ། དེ་ག་ནང་བཞིན་དེ་འདྲའི་གི་ ག་རེ་ཟེར་བ་རེད། སྤྱོད་པ་ཁ་ཤས་ལ་དགའ་པོ་བྱས་ཁ་ཤས་ལ་མ་དགའ་བ་ཟེར་ནས་སོ་སོ་རང་ཉིད་ལ་དགའ་མི་དགའ་གི་རྣམ་གཞག་ཡོད་མ་རེད་གསུངས། ང་སྤྱོད་པ་འདི་ལ་དགའ་དགོས་འདི་ལ་མི་དགའ་རྣམ་གཞག་མེད་པ་བྱས་ནས་གཙོ་བོ་སེམས་ཅན་འདི་ལ་སྤྱོད་པ་ག་རེ་གི་ཕན་ཐོགས་འདུག་འདི་སྤྱོད་ཡོང་གི་རེད་གསུངས། ཨ་ནི་སེམས་ཅན་འདི་ལ་སྤྱོད་པ་དེ་དཔེར་ན་ནམ་རྒྱུན་ང་རང་ཚོ་གི་དཔེར་ན་རྒྱལ་པོ་གི་སྤྱོད་པ་བསྟེན་ནས་སེམས་ཅན་གྱི་ལ་ཕན་ཐོགས་རྒྱ་ཆེན་པོ་སྒྲུབ་དགོས་ན་རྒྱལ་པོ་གི་སྤྱོད་པ་འདི་ལ་འཇུག་འགྲོ་གི་རེད་གསུངས་ནས། མ་གི་ཡང་སྤྲང་པོ་གི་སྤྱོད་པ་བསྟེན་ནས་སེམས་ཅན་ལ་ཕན་ཐོགས་རྒྱ་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་འདུག་ན་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་སྤྲང་པོ་གི་སྤྱོད་པ་སྟོན་གྱི་རེད་གསུངས་ནས། འདི་འདི་རྒྱལ་པོ་གི་སྤྱོད་པ་དང་ཡ་གི་རྒྱལ་པོའི་སྤྱོད་པ་དང་མ་གི་གི་སྤྲང་པོ་གི་སྤྱོད་པ་གཉིས་ལ་བྱང་ཆུབ་སེམས་དཔའ་རྣམས་ལ་བླང་དོར་དང་དགའ་མི་དགའ་གི་རྣམ་གཞག་ཡོད་མ་རེད་གསུངས། དེ་ཡིན་པ་སོང་ཙང་སེམས་ཅན་ག་རེ་ལ་དགའ་ན་ཡང་དེ་ལ་སྤྱོད་འགྲོ་དུས་ཚད་ཡོད་མ་རེད་གསུངས། བྱང་ཆུབ་སེམས་དཔའི་སྤྱོད་པ་དེ་མ་གི་གི་སྤྲང་པོའི་སྤྱོད་པ་ནས་བཟུང་སྟེ་ཡ་གི་གི་རྒྱལ་པོའི་སྤྱོད་པ་བར་དུ་སྤྱོད་པ་ཆ་ཚང་ཅིག་ལ་བྱང་ཆུབ་སེམས་དཔའ་རྣམས་ཀྱིས་འཇུག་འགྲོ་གི་ཡོད་པ་སོང་ཙང་ངས་ཀྱང་དེ་ལྟ་བུ་བྱས་ནས་སྤྱོད་པ་ཚད་མེད་པ་ཅིག་ལ་འཇུག་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། དེ་ག་ནང་བཞིན་བྱས་ནས་ཡང་ཅིག་ནམ་རྒྱུན་ང་རང་ཚོ་གི་གསུང་རབ་ནང་དུ་གསུང་སྟངས་ལྟར་དུ་བྱས་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་གཞན་ལ་ཕན་ཐོགས་ཀྱི་འདུག་ན་དེ་ནི་རྔོན་པ་དང་ཤན་པ་ལ་སོགས་པའི་གི་སྤྱོད་པ་ལ་ཡང་འཇུག་འགྲོ་གི་རེད་གསུངས། རྔོན་པ་ཟེར་དུས་རི་དྭགས་རྔོན་མཁན་དེ་ལ་རྔོན་པ་ཟེར་གོ། དེ་ག་ནང་ཤན་པ་ཟེར་དུས་ར་དང་ལུག་ལ་སོགས་པ་སྒོ་ཕྱུགས་སེམས་ཅན་དེ་ཚོ་བསད་ནས་ནི་ཤ་ཚོང་རྒྱག་མཁན་དེ་ཚོ་ལ་ཤན་པ་ཟེར་གོ། དེ་ལྟ་བུའི་གི་སྤྱོད་པ་ལ་ཡང་འཇུག་འགྲོ་གི་རེད་གསུངས། དེ་ག་ནང་བཞིན་སྨད་འཚོང་མ་ལ་སོགས་པའི་སྤྱོད་པ་ལ་ཡང་འཇུག་འགྲོ་གི་རེད་གསུངས། མདོར་ན་སེམས་ཅན་འདི་ལ་སྨད་འཚོང་མའི་གི་སྤྱོད་པ་ལ་འཇུག་ནས་ཕན་ཐོགས་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་ན་སྨད་འཚོང་གི་སྤྱོད་པ་ལ་ཡང་འཇུག་འགྲོ་གི་རེད་གསུངས་རེད། དེ་འདི་ཙམ་ནི་ད་བྱང་ཆུབ་སེམས་དཔའི་གི་ད་དེ་འདྲའི་གི་སྤྱོད་པ་བར་དུ་འཇུག་འགྲོ་གི་ན་ད་དེ་ལ་འཇུག་དང་དེ་ལ་མི་འཇུག་ཟེར་ཡ་གི་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་ཚད་ཡོད་མ་རེད་གསུངས་རེད། དེ་ཡིན་པ་སོང་ཙང་དེ་ལྟ་བུ་བྱས་ནས་བདག་གི་སྤྱོད་པ་དེ་ཡང་ཚད་ཡོད་པ་ཅིག་མ་གྱུར་བ་ཤོག་ཚད་མེད་པ་ཅིག་ཡོང་བ་ཤོག་ཟེར། དེ་ག་ན་འདི་བཞི་བརྒྱ་པ་ཡི་ནང་ལ། ཨཱརྱ་དེ་བས། ལ་ལ་ཡིས་ནི་བླ་མར་གྱུར། ལ་ལ་ཡིས་ནི་སློབ་མར་གྱུར། ཐབས་རིགས་སྣ་ཚོགས་ཐབས་ཀྱིས་ནི། མ་རྟོགས་སེམས་ཅན་རྟོགས་པར་བྱེད། ཐབས་རིགས་རྣམ་པ་སྣ་ཚོགས་པའི་ཐོག་ནས་མ་རྟོགས་པའི་སེམས་ཅན་རྟོགས་པར་བྱེད་དགོས་ར། ཁ་ཤས་ཀྱིས་བླ་མ་གི་སྤྱོད་པ་དང་ཁ་ཤས་ཀྱིས་སློབ་མ་ལ་གྱུར། དེ་ནི་ཁ་ཤས་ཀྱིས་བླ་མ་ལ་གྱུར་པ་དང་ཁ་ཤས་ཀྱིས་སློབ་མ་ལ་གྱུར་པ་གང་ལ་གང་འདུལ་གྱི་ཐོག་ནས་གང་ལ་གང་འདུལ་དེ་ལ་དེར་གྱི་སྤྱོད་པ་སྟོན་གྱི་རེད་གསུངས་ནས། དེ་ཡིན་པ་སོང་ཙང་བདག་གི་སྤྱོད་པ་དེ་ཡང་ཚད་ཡོད་པ་ཅིག་མ་གྱུར་བ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་ཁ་སང་གོང་དུ་རབ་དབྱེ་དང་པོ་ནས་བཟུང་སྟེ་རབ་དབྱེ་15་གི་བར་དུ་བྱང་ཆུབ་སེམས་དཔའི་གི་སྤྱོད་པ་མང་པོ་བཤད་བཞག་པ་དེ་ལྟ་བུའི་གི་སྤྱོད་པ་དེ་དག་ཐམས་ཅད་ཡང་ཚད་དང་མུ་རྩ་བ་ཉིད་ནས་མེད་པ་ཅིག་ཡོང་བ་ཤོག་ཚད་ཡོད་པ་ཅིག་རྩ་བ་ཉིད་ནས་མ་གྱུར་བ་ཤོག་ཟེར་ནས་ད་དེ་སྡོམ་ཆེན་པོ་ཅིག་རྒྱག་ཡོང་གི་འདུག་བ། ཁ་སང་གོང་དུ་སྤྱོད་པ་མང་པོ་ཅིག་ཞུས་ཡོད་རེད་བ། དེ་ལྟ་བུ་ལ་སྡོམ་ཆེན་པོ་རྒྱག་དགོས་ལ། དེ་ནས་ཡོན་ཏན་རྣམས་ཀྱང་ཚད་བཟུང་མེད་པར་ཤོག་ཟེར། ད་ཡང་སྨོན་ལམ་རྒྱབ་སྟངས་གཅིག་པ་རེད། ད་ད་ལྟ་ག་རེ་ཟེར་ན་ཡོན་ཏན་རྣམས། ཡོན་ཏན་རྣམས་ཀྱང་ཟེར་དུས་སྤྱོད་པ་ལ་ཚད་མེད་པ་ནང་བཞིན་བྱས་ནས་ཡོན་ཏན་ལ་ཡང་ཚད་བཟུང་མེད་པ་ཞིག་ཡོང་བ་ཤོག་ཟེར་འདི་ཀྱང་སྒྲ་དེ་གི་སྟེང་གི་ཡོད་རེད་བ། ད་ཡོན་ཏན་རྣམས་ཟེར་དུས་ཁ་སང་གོང་དུ། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་གྱུར་ཅིག་ཟེར་ནས། འོ་དེ་ཡོན་ཏན་ཀུན་གྱི་མི་ཟད་མཛོད་དུ་གྱུར་ཟེར། འོ་དེ་གི་དོན་དག་དང་འདི་གཉིས་གཅིག་པ་རེད། འདི་ཡོན་ཏན་ད་ཐབས་དང་ཤེས་རབ་དང་ཏིང་ངེ་འཛིན་དང་། བྱང་ཆུབ་སེམས་དཔའ་རྣམས་ཀྱི་རྣམ་པར་ཐར་པ་སྙིང་རྗེ་ཆེན་པོ་དང་བྱམས་པ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་ཚོ་ག་རེ་ཟེར་ན་ཡོན་ཏན་བཞག་པ་རེད། ད་ཡོན་ཏན་གྱི་ནང་ནས་ཡོན་ཏན་ཨང་དང་པོ་དེ་ཚོ་རེད་བ། དེ་ག་ནང་བཞིན་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་དེ་ཡང་ཡོན་ཏན་བཞག་པ་རེད། དེ་ག་ནང་བཞིན་བསྡུ་བའི་དངོས་པོ་བཞི་ལ་སོགས་པ་ཡང་ཡོན་ཏན་བཞག་པ་རེད། དེ་ག་ནང་བཞིན་ཁ་སང་གོང་དུ་དེ་ནི་སྟོབས་བཅུ་གསུངས་ཡོད་རེད་བ། དེ་ལྟ་བུའི་གི་སྟོབས་བཅུ་པོ་དེ་ཚོ་ཆ་ཚང་ཡང་དེའི་སྐབས་སུ་ཡོན་ཏན་ཟེར། དེ་ག་ནང་བཞིན་བྱས་ནས་དེ་ནི་ང་རང་ཚོ་ནམ་རྒྱུན་ནས་སྤོབས་པའི་གི་གཏེར་ཆེན་པོ་བརྒྱད་ལ་སོགས་པ་བཤད་ཡོད་རེད། དེ་ལྟ་བུའི་སྤོབས་པའི་གཏེར་ཆེན་པོ་བརྒྱད་དེ་ཡང་དེའི་སྐབས་སུ་ཡོན་ཏན་བཞག་དེ་ག་ནང་བཞིན་འཕགས་པའི་གི་ནོར་བདུན་ལ་སོགས་པ། དད་དང་ཚུལ་ཁྲིམས་གཏོང་ལ་གོམས་པ་དང་། ཐོས་པའི་སྒྱུ་འཕྲུལ་ཁྲེལ་ཡོད་ངོ་མཚར་ཞིང་། ཤེས་རབ་ཕུན་སུམ་ཚོགས་པའི་ནོར་བདུན་པོ། སེམས་ཅན་ཀུན་གྱི་རྒྱུད་ལ་རབ་ཞུགས་ནས། འཇིག་རྟེན་བདེ་སྐྱིད་ལྡན་པར་དབུགས་འབྱིན་མཛོད་ཟེར་དུས། འཕགས་པའི་གི་ནོར་བདུན་དེ་ཡང་དེའི་སྐབས་སུ་ཡོན་ཏན་བཞག་ད་དེ་ལ་སོགས་པ་ད་ཡོན་ཏན་དེ་དང་དེ་ཟེར་ཏེ་ད་ཁོ་རང་གྲངས་ཀ་རྒྱག་དགོས་ན་རྒྱབ་ཐུབ་ཡ་ཁོ་རང་ཡོད་མ་རེད་བ། དེ་ལྟ་བུའི་གི་ཡོན་ཏན་དེ་ཚོ་ཆ་ཚང་ཡང་ཟེར་རེད། ཨ་ནི་ཚད་བཟུང་མེད་པར་ཤོག་ད་ཚད་བཟུང་བ་ཅིག་མེད་པར་ཤོག་ཟེར་རེད། ད་སོ་སོ་འདི་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཆགས་བསྡད་ཡོད་རེད། བྱང་ཆུབ་སེམས་དཔའི་གི་ཁྱད་ཆོས་ཆགས་བསྡད་ཡོད་རེད་བ། བྱང་ཆུབ་སེམས་དཔའི་གི་ཡོན་ཏན་ལ་ཚད་བཟུང་ཡ་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་མེད་པ་ནང་བཞིན་སོ་སོ་རང་ཉིད་ཀྱི་རྒྱུད་ལ་ཡང་དེ་ལྟ་བུའི་གི་ཡོན་ཏན་ད་ལྟ་གོང་དུ་ཞུས་པ་དེ་དག་ཐམས་ཅད་ཀྱང་ཚད་བཟུང་དུ་མེད་པ་ཅིག་ཡོང་བ་ཤོག་ཚད་ཡོད་པ་ཅིག་མ་གྱུར་ཅིག་ཟེར་བའི་དོན་དག་རེད། ཡོན་ཏན་ཡང་ཚད་བཟུང་ཡ་མེད་གྱུར་ཅིག་ཡོན་ཏན་ཚད་མེད་པ་ཅིག་རང་ལ་ཐོབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས་ནས། དེ་ག་ནང་བཞིན་ད་ཡང་ཡོན་ཏན་དེ་ང་རང་ཚོ་དམ་པའི་ཚུལ་དགུ་གི་ཡོན་ཏན་ལ་སྦྱར་བཞག་པ་ཡིན་ན་ཐོས་བསམ་སྒོམ་གསུམ། དམ་པའི་ཚུལ་དགུ་བརྩི་ཡིན་དུས་ཐོས་བསམ་སྒོམ་གསུམ། འཆད་རྩོད་རྩོམ་གསུམ། མཁས་བཙུན་བཟང་གསུམ་ཟེར་བ། ཐོས་བསམ་སྒོམ་གསུམ་གྱི་ཡོན་ཏན། འཆད་རྩོད་རྩོམ་གསུམ་གྱི་ཡོན་ཏན། མཁས་བཙུན་བཟང་གསུམ་གྱི་ཡོན་ཏན་རྣམས་ཀྱང་ཚད་བཟུང་མེད་པ་ཅིག་ཡོང་བ་ཤོག་ཐོས་པའི་གི་ཡོན་ཏན་དེ་ཡང་ཚད་བཟུང་མེད་པ་ཅིག་ཡོང་བ་ཤོག་བསམ་པའི་ཡོན་ཏན་དེ་ཡང་ཚད་བཟུང་མེད་པ་ཅིག་ཡོང་བ་ཤོག་སྒོམ་པའི་ཡོན་ཏན་དེ་ཡང་ཚད་བཟུང་མེད་པ་ཡོང་བ་ཤོག་དེ་ག་ནང་བཞིན་འཆད་པའི་ཡོན་ཏན། རྩོད་པའི་ཡོན་ཏན། རྩོམ་པའི་ཡོན་ཏན། དེ་ག་ནང་བཞིན་མཁས་པའི་ཡོན་ཏན་དེ་ཡང་ཚད་བཟུང་མེད་པ་ཅིག་ཡོང་བ་ཤོག་བཙུན་པའི་ཡོན་ཏན་དེ་ཡང་ཚད་བཟུང་བ་མེད་པ་ཡོང་བ་ཤོག་ བཟང་པོའི་གི་ཡོན་ཏན་དེ་ཡང་ཚད་བཟུང་ཡ་མེད་པ་ཅིག་རང་ལ་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། དེ་ག་ནང་བཤད་སྒྲུབ་ལས་གསུམ་གྱི་ཡོན་ཏན་ལ་སོགས་པ་ད་ཡོན་ཏན། འཇིག་རྟེན་པའི་གི་ཡོན་ཏན་དང་འཇིག་རྟེན་ལས་འདས་པ་གི་ཡོན་ཏན་ད་ཆོས་ཀྱི་ཡོན་ཏན་དང་འཇིག་རྟེན་ཆོས་དང་འཇིག་རྟེན་གང་ཅི་གི་ཐོག་ནས་ད་ཡོན་ཏན་ཚང་མ་བཞག་ཆོག་གི་རེད། ད་དེ་ལ་ཡོན་ཏན་འདི་བཞག་མི་བཞག་ཟེར་སྐད་ཆ་ཡོད་མ། ད་མདོར་ན་ཡོན་ཏན་ཡོད་ཚད་ཚང་མ་ཡང་ད་ཡོན་ཏན་དེ་ལ་ཚད་བཟུང་ཡ་མེད་པ་ཅིག་རང་ལ་འབྱུང་བ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། འོ་དེ། ད་དེ་ལ་ཚད་བཟུང་མེད་པ་རྣམ་པ་གཉིས་རེད་བ། སྤྱོད་པ་ཚད་མེད་པ་ཅིག་ལ། སྤྱོད་པ་ཚད་མེད་པ་ཅིག་གི་ཆེད་དུ་སྤྱོད་པ་དེ་ལ་ཚད་ཡོད་པ་ཅིག་མ་གྱུར་པའི་ཆེད་དུ་སྨོན་ལམ་རྒྱག་ཡ་དང་ཡོན་ཏན་དེ་ལ་ཚད་བཟུང་མེད་པ་ཅིག་ཡོང་ཡ་ཆེད་དུ་སྨོན་ལམ་རྒྱག་པ་དེ་གཉིས་པོ་དེ་བསྟན་གྱི་ཡོད། ད་དེ་ཡོན་ཏན་རྣམས་ཀྱང་ཟེར་དུས་ཁ་སང་གོང་དུ་རབ་དབྱེ་དང་པོ་ནས་བཟུང་སྟེ་རབ་དབྱེ་15་པའི་བར་དུ་བྱང་ཆུབ་སེམས་དཔའི་གི་ཡོན་ཏན་མང་པོ་ཞེ་པོ་ཅིག་གསུངས་ཡོད་རེད་བ། དེ་ལྟ་བུའི་ཡོན་ཏན་དེ་ཚོ་ཆ་ཚང་ཡང་ཚད་བཟུང་མེད་པ་ཅིག་རང་ལ་ཡོང་བ་ཤོག་ཟེར་ནས་ཡོན་ཏན་འགའ་ཤས་ཡོད་ལ་འགའ་ཤས་མེད་པ་ལྟ་བུ་དེ་འདྲ་ཆགས་སོང་བ་ཡིན་ན་དེ་ཡོན་ཏན་ཚད་བཟུང་ཅན་ཆགས་སོང་རེད་བ། དེ་འདྲ་མ་ཡིན་པ་ཅིག་ཡོན་ཏན་གྱི་མཛོད་དུ་འགྱུར་བ་ཤོག་ཟེར་ནས་ད་འདི་གི་སྡོམ་ཆེན་པོ་ཅིག་རྒྱག་ཡོང་གི་འདུག་བ། དོན་ཆེན་པོ་ཅིག་བསྡུ་ཡོང་གི་འདུག་བ། འོ་འདི་སྐད་ཆ་བཤད་ཀྱི་ཡོད། ད་འདི་སྤྱོད་པ་ཚད་མེད་པ་དང་ཡོན་ཏན་ཚད་མེད་པ་དེ་སོ་སོ་ལ་ཡོད་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ད་ལྟ་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་སློབ་པའི་སྐབས་ཡིན་དུས་ཨ་ནི་སེམས་ཅན་དཔག་ཏུ་མེད་པའི་གི་རྒྱ་ཆེན་པོ་ཅིག་གི་དོན་སྒྲུབ་པར་བྱེད་པ་ལ་སྤྱོད་པ་ཡིན་ན་ཡང་ཚད་མེད་པ་ཅིག་ལ་འཇུག་དགོས་ཀྱི་ཡོད་རེད། ཡོན་ཏན་ཡིན་ན་ཡང་ཚད་མེད་པ་ཅིག་རང་ལ་ཡོད་དགོས་རེད་གསུངས། རང་ལ་ཡོན་ཏན་ཚད་མེད་པ་ཅིག་མེད་པ་ཡིན་ན་སེམས་ཅན་འགྲོ་བ་དཔག་ཏུ་མེད་པ་ཅིག་རྗེས་སུ་བཟུང་ནས་སེམས་ཅན་མང་པོ་ལ་ཕན་ཐོགས་སྒྲུབ་ཐུབ་ཀྱི་མ་རེད་གསུངས། སྒྲུབ་ཐུབ་ཡ་མ་རེད་བ། དེ་ག་ནང་བཞིན་སྤྱོད་པ་ཚད་མེད་པ་ཅིག་སོ་སོ་གིས་འཇུག་མ་ཐུབ་པ་ཡིན་ན་སེམས་ཅན་མང་པོ་ཅིག་གི་དོན་དག་སྒྲུབ་ཐུབ་ཀྱི་མ་རེད་གསུངས། འོ་འདུག་བྱས་ནས། ད་དེའི་རྗེས་སུ་སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་དག་འཁྲུལ་པ་ཐམས་ཅད་འཚལ་བར་བགྱི། ད་སྤྱོད་པ་ཚད་མེད་པ་ཟེར། ད་སྤྱོད་པ་ཚད་མེད་པ་འདི་རེད་བ། སྤྱོད་པ་ཚད་མེད་པ། ཨ་ནི་འདིའི་མཉམ་དུ་ལ་ད་དུང་ཡོན་ཏན་རྣམས་ཀྱང་ཚད་བཟུང་མེད་པ། ཡོན་ཏན་ཡང་ཚད་མེད་པ་ཟེར་དེ་ཡང་འདི་དཀྱིལ་མ་ལ་སྦྱར་དགོས་རེད། དེ་དངོས་བསྟན་ལ་མི་འདུག་བ། སློབ་དཔོན་རྣམ་པའི་འགྲེལ་པ་ཚང་མ་ནང་ལ་ཡོད་རེད། ནི་སྤྱོད་པ་ཚད་མེད་པ་དང་ཡོན་ཏན་ཚད་མེད་པ་དེ་ལ་ཨ་ནི་སོ་སོ་རང་ཉིད་གནས་ཀྱི་ཡིན། གནས་ནས་ཀྱང་ད་སོ་སོ་རང་ཉིད་གནས་པ་རེད་བ། ད་སྤྱོད་པ་དེ་ལ་ཡང་འཇུག་ནས་སྤྱོད་པ་དེ་ལ་འཇུག་སྤྱོད་པ་དེ་ལ་གནས་དགོས་པ་རེད། ཡོན་ཏན་དེ་ཡང་ཚད་བཟུང་མེད་པ་ཅིག་རང་ལ་ཐོབ་སོང་བ་ཡིན་ན་ཡང་ཐོབ་ཚར་བའི་རྗེས་སུ་ཡོན་ཏན་དེ་ལ་རང་ཉིད་གནས་དགོས་ཀྱི་རེད་བ། ད་ཡོན་ཏན་ཐོབ་ནས་ཨ་ནི་རང་ཉིད་དེ་ལ་མ་གནས་ན་དེ་འགྲིག་གི་ཡོད་མ་རེད། འདི་གནད་འགག་སྟེང་གི་ཡོད། ད་ཡོན་ཏན་དེ་ལ་རང་ཉིད་གནས་དགོས་རེད་གསུངས། གནས་ནས་ཀྱང་ད་དེ་ལྟ་བུའི་གི་སྤྱོད་པ་ཚད་མེད་པ་དེ་ལ་རང་ཉིད་འཇུག་ནས་རང་ཉིད་གནས། ཡོན་ཏན་ཚད་མེད་པ་དེ་ལ་རང་ཉིད་གནས་ནས་ཀྱང་གནས་པའི་སྒོ་ནས་ཨ་ནི་ག་རེ་བྱེད་ཀྱི་ཡིན་ཟེར་ན། དེ་དག་འཁྲུལ་པ་ཐམས་ཅད་འཚལ་བར་བགྱི། ད་དེ་དེ་དག་ཟེར་དེ་ག་བ་ལ་འཇུག་དགོས་རེད་ཟེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་ཟེར་ནས་སློབ་དཔོན་རྣམ་པ་ཆ་ཚང་གིས་ངོས་འཛིན་གཙང་མ་གཙང་རྐྱང་གསུངས་བཞག་རེད། འདི་དེ་སྒྲ་དེ་ག་བ་འཇུག་དགོས་ཟེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་འཇུག་དགོས་རེད་གསུངས་རེད། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་འཇུག་ཟེར་དུས་ད་ལྟ་ཤོ་ལོ་ཀ་འདི་གི་སྔ་ལོགས་དེ་མ་ཐག་ཏུ་ཤོ་ལོ་ཀ་བཞི་ཐམ་པ་འགྲོ་ཡོད་རེད་བ། ཤོ་ལོ་ཀ་འདི་སྔ་ལོགས་དེ་མ་ཐག་ཏུ་ཤོ་ལོ་ཀ་འདི་བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པའི་གི་རྗེས་སུ་བསླབ་པའི་ཆེད་དུ་སྨྲས་པ། དེའི་སྔ་ལོགས་ཀྱི་ཤོ་ལོ་ཀ་དེ་མ་ཐག་པའི་གཉིས་པོ་འདི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་རྗེས་སུ་སློབ་པའི་ཆེད་དུ་སྨོན་ལམ་བརྒྱབ་པ། ཡོངས་སུ་བསྔོ་བ། དེའི་སྔ་ལོགས་ཀྱི་ཤོ་ལོ་ཀ་གཅིག་འདི་བདེ་བར་གཤེགས་པ་ཐམས་ཅད་ཀྱི་རྗེས་སུ་བསླབ་པའི་ཆེད་དུ་སྨོན་ལམ་བརྒྱབ་པ་ཟེར་ནས་ཤོ་ལོ་ཀ་བཞི་ཡོད་རེད་བ། དེ་ག་རེ་དེ་བཞིན་གཤེགས་པ་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་རྗེས་སུ་བསླབ་པའི་ཆེད་དུ་བསྔོ་བ། ཡོངས་སུ་བསྔོ་བ་ཟེར་དུས་ག་རེ་བསྟན་དགོས་རེད། དེ་བཞིན་གཤེགས་པ་དང་བྱང་ཆུབ་སེམས་དཔའ་ཟེར་ཞུ་བ། ད་དེ་བཞིན་གཤེགས་པ་ཟེར་དུས་བྱེ་བྲག་ཏུ་མ་བཀར་བ་བྱས་ནས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལ་སོགས་པ་དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་བྱས། བྱང་ཆུབ་སེམས་དཔའ་ཟེར་དུས་བྱེ་བྲག་ཏུ་བཀར་ནས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་བྱང་ཆུབ་སེམས་དཔའ་འཕགས་པ་འཇམ་དཔལ་ཁོང་རྣམ་པ་གཉིས་འདི་ལ་ངོས་འཛིན་གནང་བཞག་རེད། དེའི་གཙོ་བྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ། འོ་དེ་ཡིན་དུས་ཙང་ནི་དེ་དག་ཟེར་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་རྣམས་དང་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་བྱང་ཆུབ་སེམས་དཔའ་འཕགས་པ་འཇམ་དཔལ་དེ་དག་གིས། འོ་འདུག་བྱས་ནས་གལ་སོང་བ། དེ་དག་ཟེར་དེ་འཇུག་ས་དེ་རེད་ད། འོ་དེ་དག་འཁྲུལ་པ་ཐམས་ཅད་ཟེར། ད་འཁྲུལ་པ། འཁྲུལ་པ་ཟེར་དུས་ག་བ་ལ་གོ་དགོས་རེད་ཟེར་ན། ད་ཆོ་འཕྲུལ་ལ་གོ་བཞག་ན་འགྲིག་གི་ཡོད་རེད། ད་སྤྱིར་བཏང་འཁྲུལ་པ་ཟེར་དུས་སྤྲུལ་པ་དང་དོན་དག་གཅིག་པ་རེད། འཁྲུལ་ཟེར་དུས་ད་ཧ་གོ་རེད་བ། འཁྲུལ་ཟེར་དུས་ནམ་རྒྱུན་ལས་མ་ཡིན་པ་བྱས་ནས་གཅིག་ལ་བརྟེན་ནས་དུ་མ་སྤྲུལ་བཞག་པ་འདྲ་བོ། གཅིག་དེ་དུ་མ་བཟོས་བཞག་པ། དུ་མ་དེ་གཅིག་ལ་བསྒྱུར་བཞག་པ་འདྲ་བོ། ད་གཅིག་ནམ་རྒྱུན་དང་མ་འདྲ་བ་ཅིག་འཁྲུལ་འགྲོ་ཡ་ཅིག་ལ་ཨ་ནི་འཁྲུལ་པ་ཅིག་ལ་ག་རེ་ལབ་པ་རེད། དེ་འཁྲུལ་པ་ཟེར་བ་རེད། སྤྲུལ་པ་དང་དོན་དག་གཅིག་པ་རེད། དེ་ཡིན་དུས་དེ་དག་འཁྲུལ་པ་ཟེར་དུས་ད་འཁྲུལ་པ་ཐམས་ཅད་ཟེར་བ། ཐམས་ཅད་ཟེར་ན་ཧ་མ་གོ་གི་མ་རེད། དེ་དག་འཁྲུལ་པ་ཟེར་དུས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་གི་འཁྲུལ་པ་ཟེར། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་བྱང་ཆུབ་སེམས་དཔའ་འཇམ་པའི་དབྱངས་ཀྱི་འཁྲུལ་པ་ཐམས་ཅད་ཟེར། འཁྲུལ་པ་ཟེར་དུས་སྐུ་ཡི་ཆོ་འཕྲུལ། གསུང་གི་ཆོ་འཕྲུལ། ཐུགས་ཀྱི་ཆོ་འཕྲུལ་ཟེར། སྐུ་ཡི་གསང་བ་བསམ་གྱིས་མི་ཁྱབ་པ། གསུང་གི་གསང་བ་བསམ་གྱིས་མི་ཁྱབ་པ། ཐུགས་ཀྱི་གསང་བ་བསམ་གྱིས་མི་ཁྱབ་པ་ཟེར་ནམ་རྒྱུན་ཞུ་ཡ་ཅིག་ཡོད་རེད་བ། དོན་དག་ལ་ག་རེ། སྐུ་ཡི་ཆོ་འཕྲུལ་དང་གསུང་གི་ཆོ་འཕྲུལ་དང་ཐུགས་ཀྱི་ཆོ་འཕྲུལ་འདི་ཆོ་འཕྲུལ་ཟེར། ད་འཁྲུལ་པ་ཟེར་ན་ཡང་འགྲིག་གི་རེད། ཨ་ནི་ནམ་རྒྱུན་ཡང་ང་རང་ཚོ་གི་ཆོ་འཕྲུལ་ཟེར་ན་ཡང་འགྲིག་གི་རེད། དོན་དག་གཅིག་པ་རེད། འདི་འདི་སྐུ་ཡི་ཆོ་འཕྲུལ་ཟེར་དུས་སྐུ་ཡི་རྫུ་འཕྲུལ། གསུང་གི་ཆོ་འཕྲུལ་ཟེར་དུས་གསུང་གི་རྫུ་འཕྲུལ། ཐུགས་ཀྱི་ཆོ་འཕྲུལ་ཟེར་དུས་ཐུགས་ཀྱི་རྫུ་འཕྲུལ་ཟེར། ད་རྫུ་འཕྲུལ་ལབ་བཞག་ན་ང་རང་ཚོ་ནམ་རྒྱུན་ནས་ཨ་མཆོག་ལ་འཇགས་བསྡད་དུས་ལས་སླ་པོ་འདུག་བ། དེ་དུས་རྫུ་འཕྲུལ་དང་དེ་འཕྲུལ་པ་དང་དེ་ཚོ་དོན་དག་འདྲ་བོ་འདྲ་བོ་རེད། དེ་དུས་འཕྲུལ་པ། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་བྱམས་པ་ག་རེ་ཟེར། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་བྱང་ཆུབ་སེམས་དཔའ་འཕགས་པ་འཇམ་དཔལ་དེ་དག་གི་སྐུ་ཡི་ཆོ་འཕྲུལ་དེ་ག་རེ་བཞག་པ་ཟེར་ན་སྐུ་ཡི་རྫུ་འཕྲུལ་བསྟན་པ་དེ། སྐུ་གཅིག་ལས་སྐུ་དུ་མ་ཕར་སྤྲུལ་བཞག་པ་ལྟ་བུ་དང་། ཨ་ནི་སྐུ་གཅིག་གིས་སྐུ་100་ཐམ་པ་སྤྲུལ་ནས་སྐུ་100་དེ་གི་དུས་མཉམ་དུ་ཨ་ནི་གདུལ་བྱ་སོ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 ། གནས་སོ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 ། ཡུལ་ལུང་སོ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 ་ལ་དམ་པའི་གི་ཆོས་སྟོན་པ་ལ་སོགས་པ། ད་སྐུ་ཡི་སྒོ་ནས་རྫུ་འཕྲུལ་རྣམ་པ་སྣ་ཚོགས་པ་ཅིག་སྟོན་བཞག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་དེ་ལ་ག་ལབ་དགོས་ཟེར་ན་སྐུ་ཡི་ཆོ་འཕྲུལ་ཟེར་བ་རེད། ད་ང་རང་ཚོ་ནམ་རྒྱུན་ཡོངས་གྲགས་ལྟར་དུ་བྱས་ན་ཆོ་འཕྲུལ་དུས་ཆེན་ཟེར། མཉན་ཡོད་མཛེས་ལྡན་གྱི་ཚལ་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོ་འཕྲུལ་ཆེན་པོ་ཅིག་བསྟན་པ་རེད་བ། མཛེས་ལྡན་ཚལ་དུ་ཆོ་འཕྲུལ་ཆེན་པོ་བསྟན་ཟེར། དེ་ལྟ་བུའི་གི་ཆོ་འཕྲུལ་དེ་ག་རེ་གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་ཆོ་འཕྲུལ་དེ་བསྟན་བཞག་ཡོད་རེད། སྐུ་ཡི་རྫུ་འཕྲུལ་རྣམ་པ་འདྲ་མི་འདྲ་དེ་འདྲ་བསྟན་ཡོད་རེད། འོ་དེ་ལ་གོ་དགོས་རེད། དེ་འཕྲུལ་པ་ཟེར་དེ་དེ་འདྲ་ལ་གོ། ད་སྐུ་ཡི་ཆོ་འཕྲུལ་གཅིག་པུ་ལ་གོ་ཡ་མ་ཡིན་ཆོག་གསུང་དང་ཐུགས་ལ་ཡང་གོ་ར། ཡིན་ན་ཡང་འོ་དེ་ཡང་ད་འདི་ནང་ལ་འགྲོ་བསྡད་ཀྱི་ཡོད་རེད། མཛེས་ལྡན་ཚལ་དུ་ཆོ་འཕྲུལ་ཆེན་པོ་བསྟན་པ་དེ་དེ་ལྟར་འཕྲུལ་པ་ཆགས་བསྡད་ཡོད་རེད། དེ་འཕྲུལ་པ་ཟེར་ཡ་དེ་ཆགས་བསྡད་ཡོད་རེད། འོ་དེ་འདྲའི་ཅིག་འཕྲུལ་པ་ཟེར་ན་ཧ་གོ་སོང་ང་། མཁྱེན་གྱི་འདུག་བ། འོ་དེ་ལྟ་བུའི་གི་ད་འཕྲུལ་པ་ཟེར། དེ་ག་ནང་བཞིན་གསུང་གི། ད་སྐུ་ཡི་ཆོ་འཕྲུལ་ཟེར་དུས་སྐུ་ཡི་རྫུ་འཕྲུལ་འདྲ་མི་འདྲ་བསྟན་ཡ་དེ་རེད། ཨ་ནི་གསུང་གི་ཆོ་འཕྲུལ་ཟེར་དུས་གསུང་གཅིག་ཉིད་དུ་གསུངས་ན་ཡང་དུ་མ་ཉིད་དུ་གོ་བར་འགྱུར་ལ་སོགས་པ་དེ་ཚོ་རེད། གསུང་གཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུང་གཅིག་ཏུ་གསུངས་ན་ཡང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱིས་སོ་སོ་རང་རང་སོ་སོ་གི་སྐད་ལ་གོ་འགྲོ་ཡ་དེ། དེ་ག་རེ་གསུང་གི་ཆོ་འཕྲུལ་ཆགས་དེ་རེད། གསུང་གི་རྫུ་འཕྲུལ་ཆགས་ཀྱི་འདུག་བ། དེ་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་དུས་ཡིན་ན་ཡང་གདུལ་བྱའི་འཁོར་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་ལ་སོགས་པ་འདྲ་མི་འདྲ་ཡོད་པ་ནང་བཞིན་བྱས་ནས་རང་རང་སོ་སོའི་སྐད་དུ་མར་ཆོས་གསུངས་བཞག་དེ། དུས་མཉམ་དུ་ཆོས་གསུངས་བཞག་དེ་ཨ་ནི་གསུང་གི་ཆོ་འཕྲུལ་ཆགས་དེ། དེ་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་དཔག་ཚད་མང་པོ་གི་ཕ་རོལ་ནས་ཉན་པ་དང་རང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་དྲུང་ནས་ཉན་པ་གཉིས་ལ་ཉེ་རིང་མི་མངའ་བ། སྐད་ཆེ་ཆུང་མི་མངའ་བ། གསུང་མཐོ་དམན་མི་མངའ་བ་བྱས་ནས་གཅིག་པ་གཅིག་རྐྱང་ཐོས་ཐུབ་ཡ་དེ་ག་རེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ཆོ་འཕྲུལ་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གཅིག་ལ་ཡང་གསུང་དབྱངས་ཡན་ལག་60་དང་60་ཆ་ཚང་ཡང་གསུང་གཅིག་ལ་དུས་མཉམ་དུ་ཚང་བསྡད་པ་དེ་ག་རེ་གསུང་གི་ཆོ་འཕྲུལ་རེད། འོ་དེ་ལྟ་བུ་དེ་ལ་ག་ལབ་པ་རེད། གསུང་གི་ཆོ་འཕྲུལ། ད་དེ་མཚན་གཞི་ཙམ་རེད་མ་གཏོགས་གསུང་གི་ཆོ་འཕྲུལ་ད་བསམ་གྱིས་མི་ཁྱབ་པ། གསང་བ་བསམ་གྱིས་མི་ཁྱབ་པ་འདི་ང་ཚོས་རེ་རེ་བཞིན་དུ་ཞུ་ཐུབ་ཀྱི་མ་རེད་བ། འོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ཆོ་འཕྲུལ། དེ་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་ཆོ་འཕྲུལ་ཟེར་དུས། ཤེས་བྱའི་གི་ཆོས་ཐམས་ཅད་ལག་མཐིལ་དུ་སྐྱུ་རུ་ར་བཞག་པ་ནང་བཞིན་བྱས་ནས་དུས་གསུམ་གྱི་ཆོས་ཐམས་ཅད་དུས་མཉམ་དུ་སྐད་ཅིག་གཅིག་ལ་མཁྱེན་ཐུབ་པ་འདི་ག་རེ་ཐུགས་ཀྱི་ཆོ་འཕྲུལ་རེད། ད་དེ་དཔེ་མ་སྲིད་དཔེ་བསམ་གྱིས་མི་ཁྱབ་པ་དེ་འདྲ་ཆགས་བསྡད་ཀྱི་རེད་བ། དེ་ག་ནང་བཞིན་བྱས་ནས་ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་དེ་ཚོ་ཆ་ཚང་ཡང་བཀྲ་ལམ་མེ་བྱས་ནས་མར་གཟིགས་པ་དེ་མཁྱེན་པ་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་ཆོ་འཕྲུལ་རེད། དེ་ག་ནང་བཞིན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཁམས་དང་དབང་པོ་དང་མོས་པ་དང་བསམ་པ་དང་བག་ལ་ཉལ་བ་ལས་དང་སྐལ་བ་ཐམས་ཅད་ཡང་གང་དང་གང་ཡིན་པ་ནང་བཞིན་བྱས་ནས་བཀྲ་ལམ་མེ་མར་གཟིགས་ཐུབ་པ་མཁྱེན་ཐུབ་པ་ཤེས་ཐུབ་པ་དེ་ག་རེ་ཐུགས་ཀྱི་ཆོ་འཕྲུལ་རེད། དེ་མཁྱེན་པའི་གི་ཡོན་ཏན། དེ་ག་ནང་བཞིན་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་ཐམས་ཅད་ལ་མ་བུ་ན་གཅིག་པ་ནང་བཞིན་བྱས་ནས་བརྩེ་བ་གཅིག་པ་གཅིག་རྐྱང་ཡོད་པ་དེ་ཐུགས་ཀྱི་ཆོ་འཕྲུལ་ཆགས་འདུག་དེ་ག་ནང་བཞིན་སེམས་ཅན་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་འདྲེན་ཐུབ་པའི་གི་ནུས་པ་ཡོད་པ་དེ་ནུས་པའི་ཡོན་ཏན་རེད་བ། ཐུགས་ཀྱི་ཆོ་འཕྲུལ་ཆགས་འདུག་འདི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་དེ་ཚོ་ཆ་ཚང་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་ཆོ་འཕྲུལ། དེ་ག་ནང་བཞིན་ད་དེ་ནས་ཡར་འགྲོ་ན་སྟོབས་བཅུ། མི་འཇིགས་པ་བཞི། མ་འདྲེས་པ་18་ལ་སོགས་པ་སངས་རྒྱས་ཀྱི་ཐུགས་ཀྱི་ཡོན་ཏན་དེ་ཚོ་ཆ་ཚང་ཡང་ད་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་ཆོ་འཕྲུལ་ཆགས་བསྡད་ཀྱི་ཡོད་རེད་གསུངས། དེ་ལྟ་བུ་དེ་ལ་ག་རེ་ལབ་དགོས་རེད། ད་སྐུ་ཡི་ཆོ་འཕྲུལ། གསུང་གི་ཆོ་འཕྲུལ། ཐུགས་ཀྱི་ཆོ་འཕྲུལ་དེ་ལ་ག་ལབ་དགོས་རེད། འཕྲུལ་པ་ཟེར། དེ་ལྟ་བུ་ཐམས་ཅད་ཟེར། འཕྲུལ་པ་ག་ཚོད་ཡོད་པ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་ཆོ་འཕྲུལ་ག་ཚོད་ཡོད་པ་ཡིན་ན་ཐམས་ཅད་ཟེར། འོ་འདུག་བྱས་ནས། འཕྲུལ་པ་དེ་དག་ཐམས་ཅད་ཟེར། ཨ་ནི་འཚལ་བར་བགྱི་ཟེར། ད་འདི་ལ་འཚལ་བ་ཟེར། འཚལ་བར་བགྱི་ཟེར་དུས་འདི་འཚལ་བ་ཟེར་དེ་ཅི་ད་ང་ཚོ་ཕྱག་འཚལ་བའི་དོན་དག་དེ་ལ་གོ་ཡ་མ་རེད། དེ་འདི་ད་ད་ལྟ་འདི་འཚལ་བ་དེ་ག་བ་ལ་གོ་དགོས་རེད་ཟེར་ན་ཤེས་པར་བགྱི་གསུངས་རེད། ད་དེ་ལ་ཡང་སློབ་དཔོན་ཕྱོགས་གླང་གིས་གསལ་པོ་གསལ་རྐྱང་བྱས་ནས་གཙང་མ་གཙང་རྐྱང་བྱས་ནས་ག་རེ་གསུངས་ཡོད་རེད་ཟེར་ན། དེ་ལྟར་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམ་པར་སྤྲུལ་པའི་འཕྲུལ་གྱི་ཡ་མཚན་ཐམས་ཅད་ཡོངས་སུ་ཤེས་པར་གྱུར་ཅིག་པའོ་གསུངས་ནས། འོ་དེ་ངས་ཤེས་ཐུབ་པ་ཤོག་ཟེར་བའི་གི་དོན་དག་ལ་གོ་དགོས་རེད་གསུངས་ནས། འདི་འཚལ་བ་ཟེར་དེ་ཤེས་པ། མདོར་ན་སངས་རྒྱས་ཀྱི་སྐུ་ཡི་ཆོ་འཕྲུལ་ཐམས་ཅད་སོ་སོ་གིས་ཤེས་ཐུབ་པ། གསུང་གི་ཆོ་འཕྲུལ་ཐམས་ཅད་སོ་སོ་གིས་ཤེས་ཐུབ་པ། ཐུགས་ཀྱི་ཆོ་འཕྲུལ་ཐམས་ཅད་སོ་སོ་གིས་ཤེས་ཐུབ་པ། དེ་ག་ནང་བཞིན་ད་སངས་རྒྱས་ལ་མ་སྦྱར་ནས། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ་སྦྱར་ན་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དེ་ཡི་སྐུ་གསུང་ཐུགས་ཀྱི་འཕྲུལ་པ་ཐམས་ཅད་ཡང་སྐུ་གསུང་ཐུགས་ཀྱི་ཆོ་འཕྲུལ་ཐམས་ཅད་རང་གིས་ཤེས་ཐུབ་པ། བྱང་ཆུབ་སེམས་དཔའ་འཕགས་པ་འཇམ་དཔལ་གྱི་སྐུ་གསུང་ཐུགས་ཀྱི་འཕྲུལ་པ་ཐམས་ཅད་ཡང་སོ་སོ་གིས་ཤེས་ཐུབ་པའི་གི་ཆེད་དུ་སྨོན་ལམ་རྒྱག་གི་ཡོད། ཤེས་ཐུབ་པ་ཅིག་བྱེད་ཀྱི་ཡིན། ཤེས་ཐུབ་པར་གྱུར་ཅིག་ཟེར་ནས་སྨོན་ལམ་རྒྱག་པ་དེ་འདྲ་ཆགས་བསྡད་ཀྱི་ཡོད་གསུངས། ད་དེ་ལ་ཡང་ད་སློབ་དཔོན་ཕྱོགས་གླང་གིས་ཤེས་ཐུབ་པ་གཅིག་པོ་ཅིག་གསུངས་ནས། ད་དེ་ལ་ཡང་ད་དུང་གཙང་མ་གཙང་རྐྱང་བྱས་ནས་ད་དུང་རྒྱས་པ་བྱས་ནས་རྗེ་བཙུན་ཏཱ་ར་ནཱ་ཐ་ཡིས་ག་རེ་གསུངས་ཡོད་ཟེར་ན། ཐོག་མར་མཐོང་ཞིང་ཤེས་ལ། མཐར་ཐོབ་པར་གྱུར་ཅིག་པར་སྨོན་པའོ་གསུངས་ནས། འདི་འདི་ཙ་ནས་ད་འཚལ་བར་བགྱི་ཟེར་དུས་དོན་དག་ལ་ག་རེ་ལབ་ཟེར་ན། ཐོག་མར་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་གི་སྐུ་གསུང་ཐུགས་ཀྱི་ཆོ་འཕྲུལ་ ཆེན་པོ་དེ་དག་ཐམས་ཅད་ཡང་སོ་སོ་རང་ཉིད་དངོས་སུ་མཐོང་ཐུབ་པ་ཅིག་ཡོང་བ་དང་། དངོས་སུ་ཤེས་ཐུབ་པ་ཅིག་ཡོང་བ་ཤོག་བསམ་ནས་སྨོན་ལམ་རྒྱག་དགོས་རེད་གསུངས། མཐར་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་གི་ཆོ་འཕྲུལ་ཐམས་ཅད་ཡང་སོ་སོ་རང་ཉིད་ལ་ཡང་ཐོབ་པ་ཅིག་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད། ཐོབ་ཐུབ་པ་ཅིག་བགྱིད་ཀྱི་ཡིན། ཐོབ་ཐུབ་པ་ཅིག་བྱེད་ཀྱི་ཡིན། ཐོབ་ཐུབ་པ་ཅིག་བྱེད་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། འདི་ཡིན་དུས་ཙང་ནས་འདི་འཚལ་བ་ཟེར་ཡ་འདི་ནི་མཐོང་བ། མཐོང་བ་དང་། དེ་ག་ནང་བཞིན་བྱས་ནས་ཤེས་པ། དེ་ག་ནང་བཞིན་བྱས་ནས་ཐོབ་པ། འདི་གསུམ་ལ་གོ་དགོས་རེད་གསུངས་རེད། དེ་ཙང་ནི། དང་པོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་གི་ཆོ་འཕྲུལ་འདི་སོ་སོ་གིས་མཐོང་ཐུབ་པ་དང་ཤེས་ཐུབ་པའི་ཆེད་དུ་སྨོན་ལམ་རྒྱག་ཡ་དང་། དེའི་རྗེས་སུ་ད་རང་ཉིད་ལ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ། དཔེར་ན་བྱང་ཆུབ་སེམས་དཔའ་འཕགས་པ་འཇམ་དཔལ་ལ་སྐུ་གསུང་ཐུགས་ཀྱི་ཆོ་འཕྲུལ་ག་འདྲས་ཡོད་པ་ནང་བཞིན་རང་ལ་ཡང་ཐོབ་པར་ཤོག། བྱང་ཆུབ་སེམས་དཔའ་འཕགས་པ་ཀུན་ཏུ་བཟང་པོ་ལ་ཆོ་འཕྲུལ། སྐུ་གསུང་ཐུགས་ཀྱི་ཆོ་འཕྲུལ་ག་འདྲས་ཡོད་པ་ནང་བཞིན། སྐུ་ཡི་རྫུ་འཕྲུལ་གྱི་ཆོ་འཕྲུལ་ག་འདྲས་ཡོད་པ། ཨ་ནི་གསུང་གི་སྒོ་ནས་ཆོ་འཕྲུལ་ག་འདྲས་ཡོད་པ། ཐུགས་ཀྱི་སྒོ་ནས་ཆོ་འཕྲུལ་ག་འདྲས་ཡོད་པ། ཚང་མ་ཡང་ང་ལ་ཐོབ་པར་ཤོག་ཟེར་ནས། དེ་ལ་ག་ལབ་པ་རེད། འཚལ་བར་བགྱི། སྤྱིར་བཏང་ད་འཚལ་ཟེར་དེ་ཡོད་པའི་དོན་དག་ལ་ཡང་གོ་ནམ་རྒྱུན་ནས་བཤད་ཡ་ཡོད་རེད་བ། ད་འཚལ་ཟེར་དེ་འཇུག་ས་མང་པོ་ཡོད་རེད། ཐུགས་ལ་འཇགས་པ་འཚལ་ཟེར་དུས་ཐུགས་ལ་བཞག་རོགས་གྱིས་ཟེར་བའི་དོན་དག་རེད། ཐུགས་ལ་འཇགས་ཟེར་དུས་ཐུགས་ལ་ཡོད་པ་ཅིག་བཞག་རོགས་བྱེད་རོགས་གྱིས་ཟེར་བའི་དོན་དག་རེད་བ། འདི་ཙང་ནི་འདི་འཚལ་ཟེར་དུས་དོན་དག་ལ། དེ་དག་འཕྲུལ་པ་ཐམས་ཅད་འཚལ་བར་བགྱི་ཟེར་དུས། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་གི་ཆོ་འཕྲུལ་དེ་དག་ཐམས་ཅད་ཡང་སོ་སོ་རང་ཉིད་ལ་ཡང་ཡོད་པ་ཅིག་ངས་བྱེད་ཀྱི་ཡིན། ཐོབ་ཐུབ་པ་བྱེད་ཀྱི་ཡིན། ག་འདྲས་ཅིག་བྱེད་ཀྱི་ཟེར་ན། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་ག་རང་རེད་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་གི་ཆོ་འཕྲུལ་དེ་དག་ཐམས་ཅད་སོ་སོ་རང་ཉིད་ལ་ཐོབ་དགོས་ན། ག་རེ་བྱེད་དགོས་རེད་ཟེར་ན། སྤྱོད་པ་ཚད་མེད་པ་ལ་གནས་དགོས་རེད། ཡོན་ཏན་ཚད་མེད་པ་ལ་གནས་དགོས་རེད་བ། སྤྱོད་པ་ཚད་མེད་པ་ལ་འཇུག། ཡོན་ཏན་ཚད་མེད་པ་ལ་འཇུག་ནས། ཡོན་ཏན་ཚད་མེད་པ་དང་སྤྱོད་པ་ཚད་མེད་པ་ལ་དེ་གནས་ནས་རྒྱུན་བསྐྱངས་ནས་མུ་མཐུད་ནས་འགྲོ་བཞག་པ་ཡིན་ན། དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་འཕྲུལ་པ་དེ་ཚོ་ཐམས་ཅད་ཡང་སོ་སོ་ལ་ཐོབ་ཐུབ་ཀྱི་རེད། འཚལ་ཐུབ་ཀྱི་རེད། རང་རང་ལ་རྙེད་ཐུབ་ཀྱི་རེད། ཨ་ནི་དེ་འདྲས་ཅིག་ལ་གོ་དགོས་རེད་གསུངས། ཨོ་ད་དེ་འདྲས་ཅིག་ཞུས་པ་ཡིན་ན་དེ་གཙང་མ་གཙང་རྐྱང་ཆགས་འགྲོ་གི་འདུག། ད་འདི་དེ་དག་ཟེར་དེ་ག་བ་ལ་འཇུག་དགོས་འདུག། ད་གསལ་པོ་གསལ་རྐྱང་རེད་ད། འོ་འདུག་བྱས་ནས། ད་དཔེར་ན། ང་རང་ཚོ་མཉན་ཡོད་མཛེས་ལྡན་ཡི་ཚལ་དུ་བཅོམ་ལྡན་འདས་ཀྱིས་ཆོ་འཕྲུལ་ཆེན་པོ་བསྟན་པའི་སྐབས་སུ་ཡིན་ན་ཡང་། མཉན་ཡོད་ན་ཡོད་པའི་ཡུལ་མི་འདི་དག་ཐམས་ཅད་ཀྱིས་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ་ཆེན་པོ་བསྟན་པ་འདི་ཚོ་ཆ་ཚང་ཡང་ཁོང་རྣམ་པ་གིས་འཚལ་རེད། འཚལ་ཟེར་ན་ཁོང་རྣམ་པས་མཇལ་རེད་བ། ཁོང་རྣམ་པས་མཐོང་རེད། ཁོང་རྣམ་པ་གིས་ཤེས་རེད། འོ་སངས་རྒྱས་བཅོམ་ལྡན་འདས་ལ་ཡང་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ་དེ་འདྲ་ཞིག་འདུག་ཨ་བསམ་ནས་ལམ་སང་ཁོ་རང་རྣམ་པ་གིས་ཤེས་སོང་རེད་བ། དེ་ནི་མིག་གིས་ཡང་མཇལ་སོང་རེད། འོ་དེ་མཐོང་བ་དང་ཤེས་པ་ཟེར། འོ་དེ་འདྲ་ཞིག་ཡོད་རེད། དེ་ཡིན་དུས་ཙང་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་གི་སྐུ་གསུང་ཐུགས་ཀྱི་ཆོ་འཕྲུལ་དེ་དག་ཐམས་ཅད་ངས་མཐོང་ཐུབ་པ་དང་ཤེས་ཐུབ་པ་དང་ཐོབ་ཐུབ་པའི་གི་ཆེད་དུ་སྨོན་ལམ་རྒྱག་གི་ཡོད་ཟེར་ནས། འོ་ད་དེ་ག་རེ་ཟེར་ན། རབ་དབྱེ་16་པ་བསྡུ་བའི་སྒོ་ནས་རབ་ཏུ་སྨོན་པ་ཟེར། ད་དེ་དངོས་གཞི་གི་སྨོན་ལམ། བཟང་སྤྱོད་སྨོན་ལམ་གྱི་དངོས་གཞི་གི་ད་མཇུག་སྡོམ་དེ་ཆགས་བསྡད་ཡོད་རེད། ད་མཐའ་མ་དེ་ཆགས་བསྡད་ཡོད་རེད། དོན་བསྡུ་བ་དེ་ཆགས་བསྡད་ཀྱི་ཡོད། འོ་ད་དེའི་ཐོག་ནས་གོང་དུ་རབ་དབྱེ་16་པ་བསྡུ་བའི་སྒོ་ནས་སྨོན་པ་ཟེར་ཤོ་ལོ་ཀ་དེ་ཞུས་གྲུབ་ནས། ད་དེའི་རྗེས་སུ་དེའི་མཐར་ཐུག་པ་བཤད་པ། ད་སྦྱོར་བ། བཟང་སྤྱོད་སྨོན་ལམ་དེ་ལ་སྦྱོར་བ་དང་དངོས་གཞི་དེ་རྗེས་གསུམ་ཡོད་པས་ན། དངོས་གཞི་དེ་ལ་ཡང་སྨོན་ལམ་གྱི་དངོས་གཞི་གི་རབ་དབྱེ་16་བཤད་པ་དང་དེའི་མཐར་ཐུག་གི་བཤད་པ་ཟེར་རྩ་བའི་ས་བཅད་གཉིས་ཡོད་པ། གཉིས་ཡོད་པའི་ནང་ནས་ད་དངོས་གཞི་གི་རབ་དབྱེ་16་བཤད་པ་ཟེར་དེ་ཞུས་གྲུབ་ནས། ད་ས་བཅད་གཉིས་པ་དེའི་མཐར་ཐུག་པ་བཤད་པ། དེའི་མཐར་ཐུག་པ་བཤད་པ་ཟེར་དེ་སྒྲ་དེ་ག་བ་ལ་འཇུག་དགོས་རེད་ཟེར་ན། བཟང་སྤྱོད་སྨོན་ལམ་དེ་ལ་གོ་དགོས་རེད། དེ་རབ་དབྱེ་16་པོ་དེ་ལ་གོ་དགོས་རེད། བཟང་སྤྱོད་སྨོན་ལམ་གྱི་རབ་དབྱེ་16་པོ་དེའི་མཐར་ཐུག་པ་དེ་ད་མར་བཤད་ཀྱི་ཡིན་ཟེར། ད་མཐར་ཐུག་པ་ཟེར་དུས། བཟང་སྤྱོད་སྨོན་ལམ་རབ་དབྱེ་16་གི་ཐོག་ནས་གསུངས་བཞག་པའི་བཟང་སྤྱོད་སྨོན་ལམ་དེའི་མཐར་ཐུག་པ་དེ། མཐའ་དེ་ག་བ་བར་དུ་ཐུག་འགྲོ་གི་ཡོད་ཟེར། ཁྱེད་རང་གི་སྨོན་ལམ་གྱི་མཐའ་དེ་ག་བ་བར་དུ་ཡིན་ཟེར་བའི་དོན་དག་རེད། དེ་ཡིན་ཙང་ནི་སྨོན་ལམ་མཐའ་ཟེར་གྱི་འདུག་དེ་ལ་སྨོན་ལམ་གྱི་མཐའ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ་ཟེར། ད་ཁྱེད་རང་གི་སྨོན་ལམ་གོང་དུ་སྨོན་ལམ་བརྒྱབ་བཞག་པ་ཚང་མ་ཡང་མཐའ་ག་བ་བར་དུ་རྒྱབ་ཀྱི་ཡོད་ཟེར་ནས། ད་དུས་ཚོད་རིང་ཐུང་ག་ཚོད་བར་དུ་ཡིན་ཟེར། ད་ད་ལྟ་གོང་དུ་ཞུས་པ་དེ་ག་རེ་ཟེར་ན། ཁྱེད་རང་གི་གོང་དུ་སྨོན་ལམ་བརྒྱབ་པ་ཆ་ཚང་གི་ད་ཚད་ཡོད་པ་ཡིན་ནམ་ཚད་མེད་པ་ཡིན་ཟེར་བའི་དོན་དག་ཅིག་གོ་དགོས་འདུག་བ། འདི་ཙ་ནི་སྨོན་ལམ་ཁོ་རང་ངོ་བོ་གི་ཐོག་ནས་ཚད་ཡོད་མེད་ཀྱི་སྐད་ཆ་བཤད་དགོས་རེད། འདི་ལ་ད་འདི་ག་རེ་ཟེར་ན་དུས་ཚོད་ཀྱི་ཐོག་ནས་ཡུན་རིང་ཐུང་། འདི་ལ་ཡིན་པ་ཡིན་ན་དཔེར་ན་སྤྱོད་པ་འདྲ་བོ་ཡིན་ན་གྲངས་ཀ་གི་ཚད་ཡོད་མེད། འདི་ངོ་བོ་ཐོག་ནས་སྤྱོད་པ་གྲངས་ཀ་གི་ཚད་ཡོད་མེད། སྤྱོད་པ། དཔེར་ན་སྤྱོད་པ་འདི་འདི་ལ་ང་འཇུག་གི་ཡིན། འདི་འདི་ལ་འཇུག་གི་མེད་ཟེར་ནས་གྲངས་ཀ་གི་ཚད་ཡོད་མེད། དེ་ག་ནང་བཞིན་ཡོན་ཏན་ཡིན་ན་ཡང་ཡོན་ཏན་གྱི་གྲངས་ཀ་གི་ཚད་ཡོད་མེད། འདི་གྲངས་ཀ་གི་ཚད་ཡོད་མེད་ཀྱི་ཐོག་ནས་བཤད་རེད་བ། དེ་ཡིན་དུས་ཙང་འདི་ལ་ག་རེ་ཞུ་ཡོད་ཟེར་ན་གྲངས་ཀ་ཚད་མེད་ཟེར་བའི་དོན་དག་རེད་བ། ད་ད་ལྟ་འདི་ག་རང་དུས་ཡུན་རིང་ཐུང་གི་སྐད་ཆ་བཤད་ཡོད། ཁྱེད་རང་གི་སྨོན་ལམ་གྱི་མཐའ་འདི་ག་བ་བར་དུ་ཐུག་འགྲོ་གི་ཡོད་ཟེར། མཐའ་འདི་ག་བ་བར་དུ་ཡིན་ཟེར་བའི་དོན་དག་རེད་བ། ད་འདི་ལ་ཡང་། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ་ཟེར་ནས་ཤོ་ལོ་ཀ་གཅིག་ཡོད། ད་དེ་ལ། ད་ལྟ་སློབ་དཔོན་ཕྱོགས་གླང་གིས་གསུངས་ཡོང་དུས་ད་གཙང་མ་གཙང་རྐྱང་བྱས་ནས་བཟང་པོ་སྤྱོད་པའི་སྨོན་ལམ་གྱི་མཐའ་དེ་ཡང་ནམ་མཁའ་ལ་སོགས་པ་དཔེར་བརྗོད་པ་རྣམ་པ་བཞི་སྟེ་གསུངས་རེད། འོ་ད་དེ་ཡིན་དུས་ཙང་ནས་དཔེ་རྣམ་པ་བཞི་གི་ཐོག་ནས་མར་གསུང་གི་ཡོད་གསུངས་རེད། ད་དཔེ་རྣམ་པ་བཞི་གི་ནང་ནས་དང་པོ་དེ་ག་རེ་ཟེར་ན་ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པར་ཟེར། དཔེ་དང་པོ་དེ་ག་རེ་ཟེར་ན་ནམ་མཁའ་ཆགས་བསྡད་རེད། དཔེ་གཉིས་པ་དེ་ག་རེ་ཟེར་ན་སེམས་ཅན་ཆགས་བསྡད་རེད། དཔེ་གསུམ་པ་དེ་ག་རེ་ཟེར་ན་ལས་ཆགས་བསྡད་རེད། དཔེ་བཞི་པ་དེ་ག་རེ་ཟེར་ན་ཉོན་མོངས་ཆགས་བསྡད་རེད། དེ་ཡིན་ཙང་ནས་དཔེ་དང་པོ་ནམ་མཁའ་བྱས། དཔེ་གཉིས་པ་སེམས་ཅན་བྱས། དཔེ་གསུམ་པ་ལས་བྱས། དཔེ་བཞི་པ་ཉོན་མོངས། འོ་ད་དཔེ་བཞི་གི་ཐོག་ནས་དེ་ངའི་སྨོན་ལམ་གྱི་མཐའ་དེ་ག་བ་བར་དུ་ཡིན་མིན་དེ་བཤད་ཀྱི་ཡིན་ཟེར་བའི་དོན་དག་རེད། ད་དེ་གཙང་མ་གཙང་རྐྱང་ཆགས་འགྲོ་གི་འདུག་ད་དེ་ལ་ཡང་དང་པོ་ག་རེ། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པར། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ་ཟེར་ནས་གོ་གི་རེད། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ་ཟེར་ནས་གོ་གི་རེད། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ་ཟེར་ནས། ད་དེ་ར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 ེ་ལ་སྦྱར་ན་ཡང་འགྲིག་གི་རེད། ཇི་ཙམ་ལས་རྣམས་ཀྱི་ནི་མཐར་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ། ཇི་ཙམ་ཉོན་མོངས་པ་ཡི་མཐར་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ་ཟེར་ནས། འོ་རེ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 ་སྦྱར་དགོས་ཀྱི་རེད། ད་དཔེ་བཞི་ཡིན་དུས་ཙང་ནས་རེ་རེ་རེ་སྦྱར་དགོས་རེད་བ། ད་དེ་ལ་ཡང་དཔེ་དེ་ག་རེ་བཤད་དགོས་རེད་ཟེར་ན། ནམ་མཁའི་མཐར་ཐུག་གྱུར་པ་ཟེར། ད་སྤྱིར་བཏང་ནམ་མཁའི་མཐར་ཐུག་ཟེར་དུས་ག་རེ་ཟེར་ན་ནམ་མཁའི་མཐའ་ལ་ཐུག་པའི་དོན་དག་རེད། ནམ་མཁའ་ཡི་མཐའ་ལ་ཐུག་སོང་བའི་དོན་དག་དེ་ལ་གོ་དགོས་རེད། ད་ནམ་མཁའི་གི་མཐའ་ལ་ག་བ། ནམ་མཁའི་གི་མཐའ་དེ་ག་བ་བར་དུ་ཐུག་འགྲོ་གི་འདུག་དེའི་བར་དུ་དེ་ཙམ་གྱིས་ཇི་ཙམ། ནམ་མཁའི་གི་མཐའ་ལ་ཐུག་པའི་གི་ཇི་ཙམ། ནམ་མཁའི་གི་མཐའ་དེ་ག་བ་བར་དུ་ཐུག་འགྲོ་གི་འདུག་ཇི་ཙམ་གྱི་བར་དུ་ཐུག་འགྲོ་གི་འདུག་དེ་ཙམ་གྱི་བར་དུ། བདག་གི་སྨོན་ལམ་གྱི་མཐའ་ཡིན། བདག་གི་སྨོན་ལམ་གྱི་མཐའ་དེ་ཡང་ཨ་ནི་དེ་ཙམ་ཡིན་ད་ཟེར་བའི་དོན་དག་རེད། ཁ་ཐུག་ད་ཚིག་རེ་རེ་བཞིན་དུ་འབྲུ་ནས་ཡང་ཁོ་རང་ཚིག་རིས་ཀྱི་ཐོག་ནས་འགྲེལ་བཤད་མ་ཞུས་ན་ཡང་འགྲིག་གི་ཡོད་མ་རེད་བ། དེ་སྨོན་ལམ་འདོན་དུས་ཡང་ཡག་པོ་ཅིག་ཆགས་ཀྱི་མ་རེད། དོན་དག་ལ་ག་རེ་བཤད་དགོས་རེད་ཟེར་ན། ནམ་མཁའི་གི་མཐའ་དེ་ལ་ཐུག་འགྲོ་ཡ་ཅིག་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། ནམ་མཁའ་ལ་མཐའ་ཡོད་མ་རེད་བ། ནམ་མཁའི་གི་མ་ཁྱབ་པའི་གི་ཕྱོགས་ཅིག་རྩ་བ་ཉིད་ནས་ཡོད་མ་རེད། ནམ་མཁས་མ་ཁྱབ་པ་རྩ་བ་ཉིད་ནས་ག་བ་ཕྱིན་པ་ཡིན་ན་ཡང་ནམ་མཁའ་རང་རེད་མ་གཏོགས་ནམ་མཁའ་གི་མཐའ་འདི་བར་དུ་རེད་ད་ཟེར་ནས་རྩ་བ་ཉིད་ནས་ཟད་འགྲོ་ཡ་ཡོད་མ་རེད་བ། ནམ་མཁའ་ལ་དེ་ནང་བཞིན་བྱས་ནས་ནམ་མཁའ་ལ་མཐའ་ཐུག་འགྲོ་ཡ་མེད་པ་ནང་བཞིན་བྱས་ནས་བདག་གི་སྨོན་ལམ་དེ་ལ་ཡང་མཐའ་ཐུག་འགྲོ་ཡ་གང་ཡང་ཡོད་མ་རེད། གང་ཡང་མེད་ཟེར་བའི་དོན་དག་རེད། ངས་ནམ་མཁའ་ལ་མཐའ་མེད་པ་ནང་བཞིན་བྱས་ནས་ངའི་སྨོན་ལམ་དེ་ལ་ཡང་མཐའ་མེད་ཟེར་བའི་དོན་དག་རེད། དོན་དག་དེ་འདྲ་ཆགས་སོང་བ། ད་དཔེར་ན་ང་རང་ཚོ་རྒྱ་གར་གྱི་ལུང་པ་དེ་གི་དབང་དུ་བཏང་ན་རྒྱལ་ཁབ་ཆེན་པོ་ཞེ་པོ་ཅིག་ཡིན་ཟེར་དགོས་ར། ཡིན་ན་ཡང་རྒྱ་གར་གྱི་ལུང་པ་དེ་ཕར་མཐའ་གཅིག་ལ་ཕར་གཏུགས་སོང་བ་ཡིན་ན་མཐའ་ཐུག་འགྲོ་ཡ་ཡོད་རེད། གང་ཡིན་ཟེར་ན་དཔེར་ན་རྒྱ་གར་དང་བལ་ཡུལ་གཉིས་ཀྱི་ས་མཚམས་ལ་སླེབས་སོང་ཡིན་ན། ས་མཚམས་སོ་ནའུ་ལི་ལ་སོགས་པ་ད་ས་མཚམས་ལ་སླེབས་སོང་ཡིན་ན། དེ་ནི་སོ་ནའུ་ལི་སླེབས་པ་དང་རྒྱ་གར་གྱི་མཐའ་ཐུག་ཚར་རེད། དེ་ནས་ཕར་བལ་ཡུལ་རེད་མ་གཏོགས་དེ་རྒྱ་གར་གྱི་ས་ཆ་ཡོད་མ་རེད། རྒྱ་གར་ཡོད་མ་རེད་བ། དེ་འདྲ་བོ་ཡིན་པ་ཡིན་ན་ད་མཐའ་ཐུག་འགྲོ་ཡ་ཅིག་འདུག་བ། རྒྱ་གར་འདྲ་བོ་ཡིན་ན། ད་ད་ལྟ་ནམ་མཁའ་འདྲ་བོ་ཡིན་ན་དེ་འདྲ་བོའི་གི་མཐའ་ལ་ཐུག་འགྲོ་ཡ་ཅིག་ཡོད་མ་རེད་ཟེར། མཁྱེན་སོང་ཨ། འོ་དེ་ཡིན་དུས་ཙང་ནི། ངའི་སྨོན་ལམ་དེ་ཡང་མཐའ་ཐུག་འགྲོ་ཡ་གང་ཡང་མེད་ཟེར། དེ་ག་ནང་བཞིན་བྱས་ནས་སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ད་སེམས་ཅན་ད་ནམ་མཁའ་ལ་ཞུས་ཚར་བ། ད་སེམས་ཅན་མ་ལུས་པ། སེམས་ཅན་མ་ལུས་ཟེར་ན་སེམས་ཅན་གཅིག་ཀྱང་མ་ལུས་པ། སེམས་ཅན་ཐམས་ཅད་ཟེར་བའི་དོན་དག་རེད། སེམས་ཅན་ཐམས་ཅད་ཀྱི་མཐའ་ཡང་དེ་བཞིན་ཏེ། སེམས་ཅན་ཐམས་ཅད་ཀྱི་མཐའ་དེ་ཡང་དེ་བཞིན་ཏེ། དེ་ག་ནང་བཞིན་རེད། དེ་བཞིན་ཏེ་ཟེར་དུས་ནམ་མཁའ་ནང་བཞིན་ཡིན་ཟེར། ནམ་མཁའ་ལ་མཐའ་ཐུག་ཡ་མེད་པ་ནང་བཞིན་བྱས་ནས་སེམས་ཅན་མ་ལུས་པའི་གི་མཐའ་ཡང་ཐུག་འགྲོ་ཡ་གང་ཡང་ཡོད་མ་རེད་ཟེར་བའི་དོན་དག་རེད། མཁྱེན་སོང་ཨ། འོ་དེ་ནང་བཞིན་བྱས་ནས་ཨ་ནི་སེམས་ཅན་མ་ལུས་པའི་གི་མཐའ་ཐུག་འགྲོ་ཡ་མེད་པ་ནང་བཞིན་བྱས་ནས་ངའི་སྨོན་ལམ་དེ་ལ་ཡང་མཐའ་ཡོད་མ་རེད། མཐའ་མེད་ཟེར་བའི་དོན་དག་རེད། མཁྱེན་སོང་ཨ། སེམས་ཅན་མ་ལུས་པའི་གི་མཐར། སེམས་ཅན་མ་ལུས་པའི་གི་མཐའ་ག་བ་བར་དུ་སླེབས་ཀྱི་འདུག་ག་བ་བར་དུ་ཐུག་འགྲོ་གི་འདུག་ཇི་ཙམ་པ་དེ་ཙམ་གྱི་བར་དུ་ངའི་སྨོན་ལམ་གྱི་མཐའ་དེ་ཡིན་ད་ཟེར་དུས་དོན་དག་ལ་ག་ལབ་དགོས་རེད། སྨོན་ལམ་ལ་མཐའ་མེད་ཟེར་བའི་དོན་དག་རེད། འོ་ད་དེ་གཉིས་པ་ཆགས་སོང་ཨ། འོ་སེམས་ཅན་ལ་གྲངས་མཐའ་ཡོད་མ་རེད། ད་སེམས་ཅན་ཧང་སང་ཡས་ཀྱི་ད་གྲངས་མེད་པ་ཆགས་བསྡད་ཡོད་རེད། དེ་དུས་སེམས་ཅན་གྱི་མཐའ་མ་དེ་འདི་རེད་ཟེར། དཔེར་ན་ང་རང་ཚོ་འཛིན་གྲྭ་འདྲ་བོ་ཅིག་ཡིན་པ་ཡིན་ན། འཛིན་གྲྭ་ལ་སློབ་ཕྲུག་50་ཐམ་པ་ཡོད་ན་དེ་གྲངས་ཀ་བརྩིས་གཅིག་གཉིས་གསུམ། ཨོ་སློབ་ཕྲུག་མཐའ་མ་དེ་བཀྲ་ཤིས་རེད་འདུག་ད། སློབ་ཕྲུག་མཐའ་མ་དེ་སྒྲོལ་མ་རེད་འདུག་ད་ཟེར་ནས་སློབ་ཕྲུག་མཐའ་མ་དེ་བརྩི་ཡ་ཡོད་རེད་བ། ཡིན་ན་ཡང་སེམས་ཅན་ཐམས་ཅད་ལ་ཕར་རྩིས་རྒྱབ་བྱས་ཏེ་སེམས་ཅན་མཐའ་མ་དེ་འདི་རེད་འདུག་ཟེར་ནས་རྩ་བ་ཉིད་ནས་བརྩི་ཐུབ་ཀྱི་མ་རེད། མཐའ་ལ་ཐུག་ཡ་ཁོ་རང་ཡོད་མ་རེད། འོ་དེ་ནང་བཞིན་བྱས་ནས་ངའི་སྨོན་ལམ་དེ་ལ་ཡང་མཐའ་མེད་ཟེར་བའི་དོན་དག་རེད། བཟང་སྤྱོད་སྨོན་ལམ་དེ་ལ་མཐའ་མེད་ཟེར་བའི། ཨ་ནི་ཇི་ཙམ་ལས་དང་ཉོན་མོངས་མཐར་གྱུར་པ། ད་དེ་ག་ནང་བཞིན་བྱས་ནས་ལས་ཟེར་རེད། གསུམ་པ་དེ། ང་རང་ཚོ་གི་སེམས་ཅན་རྣམས་ཀྱི་རྒྱུད་ལ་ཡོད་པའི་ལས་དེ། ལས་བཟང་པོ་ཡིན་ན་རེད། ལས་ངན་པ་ཡིན་ན་རེད། མདོར་ན་ལས་ཅིག་ཡོད་རེད་བ། ལས་དང་། འདི་ལས་དེ་ལས་དང་ཉོན་མོངས་པ་གཉིས་ཀྱི་ནང་གི་ལས་དེ་རེད། ལས་རྒྱུ་འབྲས་ཟེར་བའི་གི་ལས་དེ་རེད་ད། ཁ་སང་གོང་དུ་ཡང་ལས་ཀྱི་ཆེད་དུ་སྨོན་པ་ཟེར་དུས་ཡང་ལས་ཀ་བྱེད་པའི་དོན་དག་རེད་བ། ད་ལྟ་འདི་ག་རེ་ཟེར་ན་ལས་དང་ཉོན་མོངས་པ་གཉིས་ཀྱི་ནང་གི་ལས་དེ་རེད་བ། ལས་རྒྱུ་འབྲས་ཀྱི་ལས་དེ་རེད། ལས་དེ་ལ་ཡང་མཐར་གྱུར་པ་དེ་སྦྱར་དགོས་རེད་བ། ཇི་ཙམ་ལས་ཀྱི་མཐར་གྱུར་པ་དེ། མཐར་གྱུར་པ་ཟེར་དེ་ལས་ལ་ཡང་སྦྱར་དགོས། ཉོན་མོངས་པ་ལ་ཡང་སྦྱར་དགོས། ལས་དེ་ལ་ཡང་མཐའ་མ། མཐར་ཐུག་འགྲོ་ཡ་ཅིག་ དེ་མཐར་གྱུར་པ་ཟེར་ན་འདྲ། མཐར་ཐུག་གྱུར་པ་ཟེར་ནས་དོན་དག་བསྡུས་བཞག་རེད་བ། དེ་གཅིག་པ་རེད། མཐར་གྱུར་པ་ཟེར་ཡ་དེ་དང་མཐར་ཐུག་པ་གྱུར་པ་ཟེར་ཐུག་ཟེར་ཡ་དེ་བསྡུས་བཞག་ལས་ཀྱི་ཡང་མཐའ་མ་འདི་རེད་ཟེར་ནས་མཐའ་ཐུག་འགྲོ་ཡ་ཅིག་ཡོད་རེད་བས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད་གསུངས་རེད། ད་སེམས་ཅན་ལ་མཐའ་མེད་དུས་ཙ་ནས་ལས་ལ་ཡང་མཐའ་ཡོད་མ་རེད། ལས་ལ་མཐའ་མེད་པ་སོང་ཙང་སེམས་ཅན་མཐའ་མེད་པ་ཆགས་རེད་བ། ལས་ལ་མཐའ་ཡོད་ན་སེམས་ཅན་ལ་ཡང་མཐའ་ཡོད་པ་ཆགས་ཡོང་གི་རེད། དེ་ཚོ་འདི་གཉིས་དེ་ཀོ་རྒྱུ་འབྲས་ཆགས་འདུག་དེ་འདི་ལས་ལ་ཡང་མཐའ་ཡོད་མ་རེད་གསུངས་རེད། ཇི་ཙམ་གྱི་བར་དུ་ལས་དེ་མཐར་ཐུག་པར་གྱུར་པ་དེ་ཙམ་གྱི་བར་དུ་ང་ཡི་སྨོན་ལམ་གྱི་མཐའ་དེ་ཡིན་ཟེར། དོན་དག་ལ་ག་རེ་བསྟན་དགོས་རེད། མཐའ་མེད་ཟེར། ངའི་སྨོན་ལམ་འདི་ལ་མཐའ་ཐུག་ཡ་གང་མེད་ད་ཟེར། མཐའ་མེད་པ་ཡིན་ཟེར་དོན་དག་རེད། ད་གི་གོང་དུ་ཡིན་ན་སྤྱོད་པ་ལ་ཚད་མེད་པ་དང་ཡོན་ཏན་ལ་ཚད་མེད་པ་བཤད་སོང་། ད་ལྟ་འདི་ལ་སྨོན་ལམ་ལ་མཐའ་མེད་པ་ཡིན་ཟེར། ད་ལས་ལ་སྦྱར་ནས་བཤད་རེད་ད། དེའི་རྗེས་སུ་ཉོན་མོངས་པ། ད་ཉོན་མོངས་པ་དེ་ལ་ཡང་ཇི་ཙམ་ཉོན་མོངས་མཐར་གྱུར་པ་ཟེར་ནས་འདི་སྦྱར་དགོས་ད། ཇི་ཙམ་ཟེར་དེ་དེ་ལ་ཡང་སྦྱར། མཐར་གྱུར་པ་ཟེར་དེ་ལ་ཡང་སྦྱར། དཔེར་ན་ད་སེམས་ཅན་རྣམས་ཀྱི་རྒྱུད་ལ་ཡོད་པའི་གི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཉོན་མོངས་པ་དེ་ལ་མཐར་ཐུག་འགྲོ་ཡ་ཅིག་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཁོ་རེ་ཡོད་མ་རེད་གསུངས། ད་ཉོན་མོངས་པ་ད་བསམ་གྱིས་མི་ཁྱབ་པ་རེད། ཉོན་མོངས་པ་ད་ཧ་ཅང་གི་མང་པོ་རེད། དེ་ཙ་ནས་ཉོན་མོངས་པ་འདི་ནམ་མཁའ་ལ་མཐའ་མེད་པ་ནང་བཞིན་ཉོན་མོངས་པ་ལ་ཡང་མཐའ་ཡོད་མ་རེད་གསུངས། འོ་དེ་ཉོན་མོངས་པ་ལ་མཐའ་མེད་པ་ནང་བཞིན་བྱས་ནས་བདག་གི་སྨོན་ལམ་དེ་ཡང་མཐའ་མེད་ཟེར། དེ་ཙམ་མོ་ཟེར། ཇི་ཙམ་ཉོན་མོངས་པ་ལ་ཉོན་མོངས་པའི་གི་མཐའ་ལ་ཐུག་པར་གྱུར་པ་དེ་ཙམ་གྱི་བར་དུ་ངའི་སྨོན་ལམ་འདི་ཡིན་ཟེར། བཟང་སྤྱོད་སྨོན་ལམ་འདི་ཡིན་ཟེར། འོ་དེ་ཙམ་དོན་དག་ལ་ག་རེ་བསྟན་དགོས་ཟེར་ན། ནམ་མཁའ་ལ་མཐའ་མེད་པ་ནང་བཞིན། སེམས་ཅན་ལ་མཐའ་མེད་པ་ནང་བཞིན། ལས་ལ་མཐའ་མེད་པ་ནང་བཞིན། ཉོན་མོངས་པ་ལ་མཐའ་མེད་པ་ནང་བཞིན་བྱས་ནས་ངའི་སྨོན་ལམ་འདི་ལ་ཡང་མཐའ་མེད་ད་ཟེར་བའི་དོན་དག་རེད། མཁྱེན་སོང་ཨ། འོ་ནི། ད་སྨོན་ལམ་ལ་མཐའ་མེད་ཟེར་དུས་ད་སྨོན་ལམ་བྱེ་བྲག་པ་ཅིག་ལ་བཀའ་དྲིན་ཞུས་ན། དཔེར་ན་སངས་རྒྱས་ཀྱི་གསུང་ལ་འཇུག་པའི་སྨོན་ལམ་འདྲ་བོ་ཡིན་ན། ད་སྨོན་ལམ་དང་པོ་རབ་དབྱེ་དང་པོ་ནས་བཟུང་སྟེ་རབ་དབྱེ་16་གི་བར་དུ། རབ་དབྱེ་དང་པོ་ནས་བཟུང་སྟེ་16་བར་དུ་ཆ་ཚང་ལ་མཐའ་མེད་ཟེར་བའི་དོན་དག་རེད་ད། རབ་དབྱེ་དང་པོ་ནས་16་བར་དུ་ད་སྨོན་ལམ་རེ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 ་ཡོད་རེད་བ། ད་རེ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 ་ལ་ཡང་ནང་གསེས་ཀྱི་དབྱེ་བ་དང་བཅས་པའི་སྒོ་ནས། སྨོན་ལམ་མང་པོ་ཅིག་གསུངས་ཡོད་རེད་བ། དེ་ཚོ་ཆ་ཚང་ལ་ཡང་ད་སྦྱར་དགོས་རེད་ད། ད་དེ་ལྟ་མོ་གོ་ཅིག་དཔེར་ན་སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི་ཟེར་བའི་དོན་དག་ཅིག་འདིའི་སྨོན་ལམ་གྱི་དབང་དུ་བཏང་ན། ངས་སངས་རྒྱས་ཀྱི་གསུང་ལ་འཇུག་གི་ཡིན་ཟེར་ནས་ཁ་སང་སྨོན་ལམ་རྒྱག་ར། ངས་སངས་རྒྱས་ཀྱི་གསུང་ལ་འཇུག་ཐུབ་པར་ཤོག་ཟེར་ནས། སངས་རྒྱས་ཀྱི་གསུང་ལ་ཐོས་བསམ་སྒོམ་གསུམ་བྱེད་ཐུབ་པར་ཤོག་ཐོས་བསམ་སྒོམ་གསུམ་སྒོ་ནས་འཇུག་ཐུབ་པར་ཤོག་ཟེར། འོ་ན་ཁྱོད་ཀྱིས་སངས་རྒྱས་ཀྱི་གསུང་ལ་འཇུག་ཐུབ་པའི་ཆེད་དུ་སྨོན་ལམ་བརྒྱབ་བཞག་པ་དེ། བཟང་པོ་སྤྱོད་པའི་སྨོན་ལམ་དེ་ཡི་མཐའ་ག་བ་བར་དུ་ཡིན། ས་མཚམས་ག་བ་བར་དུ་ཡིན། ཡུན་རིང་ཐུང་ག་བ་བར་དུ་ཡིན་ཟེར་དུས། ད་ངས་སངས་རྒྱས་ཀྱི་གསུང་ལ་འཇུག་ཡ་དེ་ཡུན་རིང་ཐུང་ཟེར་དེ་མཐའ་དེ་ག་བ་བར་དུ་ཡིན་ཟེར་ན། ནམ་མཁའི་གི་མཐའ་དེ་ག་བ་བར་དུ་ཐུག་འགྲོ་གི་འདུག་དེ་ཙམ་གྱི་བར་དུ་ངའི་སྨོན་ལམ་གྱི་མཐའ་ཡིན་ད་ཟེར་བའི་དོན་དག་རེད། སེམས་ཅན་མ་ལུས་པ་དེ་གི་མཐའ་ག་བ་བར་དུ་རེད་འདུག་སངས་རྒྱས་ཀྱི་གསུང་ལ་འཇུག་པ་དེ་ཡང་དེ་བར་དུ་ཡིན། ལས་དང་ཉོན་མོངས་པ་གཉིས་པོ་གི་མཐའ་ག་བ་བར་དུ་ཐུག་འགྲོ་གི་འདུག་དེའི་བར་དུ་ངས་སངས་རྒྱས་ཀྱི་གསུང་ལ་འཇུག་པའི་གི་སྨོན་ལམ་དེ་རྒྱག་གི་ཡོད་ཟེར་དུས། དོན་དག་ལ་ད་སངས་རྒྱས་ཀྱི་གསུང་ལ་འཇུག་པའི་སྨོན་ལམ་དེ་ལ་མཐའ་མེད་པ་ཅིག་དོན་དག་ལ་ངས་སངས་རྒྱས་ཀྱི་གསུང་ལ་ངས་འདིའི་བར་དུ་འཇུག་གི་ཡིན་ཟེར་བའི་སྐད་ཆ་མེད། སངས་རྒྱས་གསུང་ལ་དུས་དང་རྣམ་པ་ཀུན་ཏུ་ནམ་མཁའ་མཐའ་མ་ཐུག་གི་བར་དུ་ངས་སངས་རྒྱས་ཀྱི་གསུང་ལ་འཇུག་གི་ཡིན། སེམས་ཅན་མ་ལུས་པ་གི་མཐའ་མ་སྟོངས་ཀྱི་བར་དུ་ངས་སངས་རྒྱས་ཀྱི་གསུང་ལ་འཇུག་གི་ཡིན། ལས་དང་ཉོན་མོངས་པ་གི་རྒྱུན་འདི་མ་ཆད་ཀྱི་བར་དུ་ངས་སངས་རྒྱས་ཀྱི་གསུང་ལ་འཇུག་གི་ཡིན་ཟེར་བའི་དོན་དག་རེད། འདི་འདི་ཙ་ནི་སྨོན་ལམ་འདི་ག་རེ་ཆགས་སོང་། མཐའ་མེད་པ་ཆགས་སོང་། ལས་དང་ཉོན་མོངས་པ་གི་རྒྱུན་མ་ཆད་ཀྱི་བར་དུ་ཟེར་དུས། ནམ་མཁའ་འདི་མཐའ་ལ་མ་ཐུག་གི་བར་དུ་ཟེར་དུས། སེམས་ཅན་མ་ལུས་པ་གི་མཐའ་ལ་མ་ཐུག་གི་བར་དུ་ཟེར་དུས། དེ་ག་རེ། ངས་སངས་རྒྱས་གསུང་ལ་འཇུག་གི་ཡིན་ཟེར་དུས། ད་དེ་ལྟ་བུའི་སངས་རྒྱས་གསུང་ལ་འཇུག་ཐུབ་པ་ཤོག་ཟེར་སྨོན་ལམ་རྒྱག་བྱས་ཏེ། ད་སྨོན་ལམ་འདི་ལ་མཐའ་མི་འདུག་བ། གང་ཡིན་ཟེར་ན་ནམ་མཁའ་ལ་མཐའ་ཐུག་འགྲོ་ཡ་ཡོད་མ་རེད། སེམས་ཅན་ལ་མཐའ་ཐུག་འགྲོ་ཡ་ཡོད་མ་རེད། ལས་དང་ཉོན་མོངས་པ་ལ་མཐའ་ཐུག་འགྲོ་ཡ་གང་ཡོད་མ་རེད། དེ་ཡིན་དུས་ཙ་ནི་སོ་སོ་གི་སྨོན་ལམ་འདི་ཡང་མཐའ་མེད་པ་ཅིག་ཡིན་ཟེར་རེད། ནམ་རྒྱུན་ང་ཚོ་ཡོངས་གྲགས་ཐོག་ལ་བཤད་དུས་སྐབས་སུ་ཡིན་ན་ཡང་། ནམ་མཁའ་མ་ཞིག་འཁོར་བ་མ་སྟོངས་ཀྱི་བར་དུ་ཟེར་ནས། འདི་འདྲའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐུགས་སྟོབས་རྒྱ་ཆེན་པོ་བསྐྱེད་ནས། ཁ་སང་གོང་དུ། འཇམ་དཔལ་གྱིས་ནི་སྨོན་ལམ་བཅས་པར་བགྱི་ཟེར་ནས། འོ་འདི་གསུངས་དུས་རྗེ་བཙུན་འཇམ་པའི་དབྱངས་ཀྱིས་སྨོན་ལམ་གང་དེ་བཏབ་ཀྱི་འདུག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། དེ་ཚོ་དོན་དག་གཅིག་པ་རེད། ད་འདི་སྨོན་ལམ་མཐའ་མེད་པ་དེ། ཇི་སྲིད་ནམ་མཁའ་གནས་པ་ཡི་བར་དུ། འགྲོ་བ་ཇི་སྲིད་ཀྱི་གནས་ཀྱི་བར་དུ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་གྱི་ཡིན། ངས་འགྲོ་བའི་སྡུག་བསྔལ་སེལ་ཐུབ་པར་ཤོག་ཟེར་སྨོན་ལམ་དེ་ག་བ་བར་དུ་རེད་འདུག་ཇི་སྲིད་ནམ་མཁའ་དེ་མ་ཞིག་གི་བར་དུ་རེད་འདུག་བ། ཇི་སྲིད་ནམ་མཁའ་གནས་པ་ཟེར་དུས་ནམ་མཁའ་མ་ཞིག་གི་བར་དུ། འགྲོ་བ་དེ་ཇི་སྲིད་ཀྱི་བར་དུ་གནས་པ་ཟེར་དུས་སེམས་ཅན་མ་ལུས་མཐའ་མ་སྟོངས་ཀྱི་བར་དུ། དེ་ཇི་སྲིད་ནམ་མཁའ་གནས་པ་དང་ཟེར་དེ་འདིའི་དོན་དག་གཅིག་པ་རེད། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ་ཟེར་དོན་དག་གཅིག་པ་རེད། འགྲོ་བ་ཇི་སྲིད་གནས་གྱུར་པ་ཟེར་དུས་སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ་ཟེར་ཡ་དེ་དོན་དག་དེ་གཅིག་པ་རེད། ཁྱེད་ཚོ། དེ་སྲིད་བདག་ནི་གནས་གྱུར་འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་དུས་ད། དཔེ་མ་སྲིད་སྨོན་ལམ་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་བསྟན་གྱི་འདུག་བ། དེ་སྨོན་ལམ་འགྲོ་བའི་སྡུག་བསྔལ་དེ་སེལ་ཡ་དེ་ཉི་མ་གཅིག་གཉིས། ཟླ་བ་གཅིག་གཉིས། སྐར་མ་བརྒྱ་སྟོང་ཁྲི་འབུམ་དུང་ཕྱུར་དེ་འདྲའི་གི་སྐད་ཆ་མ་ཡིན་པ་བྱས་ནས། ད་ཁོ་ལ་མཐའ་ཁོ་ར་བཞག་ཡ་མི་འདུག་ངས་འགྲོ་བའི་སྡུག་བསྔལ་དེ་ས་མཚམས་འདིའི་བར་དུ་ངས་འགྲོ་བའི་སྡུག་བསྔལ་སེལ་གྱི། འདི་ནས་སེལ་གྱི་མེད་ཟེར་ཡ་གི་དེ་འདྲ་མེད་པ་བྱས་ནས། མདོར་ན། འགྲོ་བ་རྣམས་ཀྱི་ལས་ཉོན་གྱི་རྒྱུན་དེ་མ་ཆད་ཀྱི་བར་དུ་ངས་འགྲོ་བའི་སྡུག་བསྔལ་སེལ་གྱི་ཡིན། སངས་རྒྱས་ཀྱི་གསུང་ལ་འཇུག་གི་ཡིན་ཟེར་ནས། འོ་དེ་སྨོན་ལམ་རྒྱག་རོགས། དེ་ག་ནང་བཞིན། བདེ་བ་དག་ལ་འགྲོ་བ་ཀུན་བཀོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད་ཟེར་ནས། འགྲོ་བ་རྣམས་བདེ་བ་ལ་བཀོད་པ་དང་འགྲོ་བ་རྣམས་ལ་ཕན་པ་སྒྲུབ་ཡ་དེ་ཡང་ སྒྲུབ་ཐུབ་པ་ཤོག་ཟེར་སྨོན་ལམ་བརྒྱབ་ནས་འཕེན་པ་སྒྲུབ་ཡས་དེ་ཡང་ག་ཚོད་བར་དུ་སྒྲུབ་ཀྱི་ཡིན། འཕེན་པ་སྒྲུབ་ཐུབ་པ་ཤོག་ཟེར་སྨོན་ལམ་དེ་ཡང་ག་ཚོད་བར་དུ་རྒྱབ་ཀྱི་ཡོད་ཟེར་ན། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་ཡིན་པ། ཇི་ཙམ་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་ཡིན། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ། ཇི་ཙམ་ལས་དང་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་རྒྱབ་ཀྱི་ཡོད་ཟེར་ནས། འོ་འདུག་བྱས་ནས་ད་གསལ་པོ་གསལ་རྐྱང་བྱས་ནས་གཙང་མ་གཙང་རྐྱང་བྱས་ནས་གོ་དགོས་རེད་གསུངས། ད་དེ་ཡིན་དུས་ཙང་ནས་འདི་གཉིས་དེ་གི་དོན་དག་བསྟན་སྟངས་འདྲ་བོ་འདྲ་བོ་རེད། ད་དེ་ཡིན་དུས་ཤོ་ལོ་ཀ་གཉིས་དེ་མཉམ་དུ་ཡོད་རེད་ལ། མཐའ་མ་དེ་ལ་སྨོན་ལམ་གྱི་ར་བའི་གི་མཐའ་མ་དེ་ལ་འདི་གཉིས་པོ་དེ་བཞག་བཞག་ར་བ། དེ་ཡིན་དུས་སོ་སོ་གི་སྨོན་ལམ་རྒྱག་དུས་ཡིན་ན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི་ཟེར་ནས། ད་ད་གིན་ཁ་སང་གོང་དུ་སེམས་ཅན་ལ་ཕན་པའི་ཆེད་དུ་སྨོན་པ་དང་། སངས་རྒྱས་ཀྱི་གསུང་ལ་འཇུག་པའི་ཆེད་དུ་སྨོན་པ་དང་། དེ་ག་ནང་བཞིན་སངས་རྒྱས་ཀྱི་ཞིང་ལྟ་བ་ལ་འཇུག་པའི་ཆེད་དུ་སྨོན་པ་ལ་སོགས་པ། ད་དེ་ག་ནང་བཞིན་བྱས་ནས་སྟོབས་བཅུ་འགྲུབ་པའི་གི་ཆེད་དུ་སྨོན་པ་ལ་སོགས་པ། ད་སྨོན་ལམ་མང་པོ་ཞེ་པོ་ཅིག་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་འཇུག་ཐུབ་པའི་ཆེད་དུ་སྨོན་པ་ལ་སོགས་སྨོན་ལམ་མང་པོ་ཞེ་པོ་ཅིག་བརྒྱབ་བཞག་རེད་བ། དེ་ལྟ་བུའི་སྨོན་ལམ་འདི་བརྒྱབ་པའི་སྐབས་སུ་ཡིན་ན་ཡང་ངའི་སྨོན་ལམ་འདི་གི་མཐའ་ཨ་ནི་ངས་དཔེར་ན་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་འཇུག་ཐུབ་པ་ཤོག་ཟེར་ནས་སྨོན་ལམ་བརྒྱབ། དཔེར་ན་བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར་ཟེར། ད་ངས་ཚང་མ་ཡག་པོ་ཞིག་དྲན་གྱི་མི་འདུག་བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར་ཟེར། ཁྱོད་ཀྱིས་བྱང་ཆུབ་སེམས་དེ་ངས་རྩ་བ་ཉིད་ནས་མ་བརྗེད་པ་ཤོག་ཟེར་ནས་སྨོན་ལམ་རྒྱག་གི་འདུག་ཨ། དེ་བྱང་ཆུབ་སེམས་དེ་མ་བརྗེད་པ་ཤོག་ཟེར་དུས་མཐའ་ག་བ་བར་དུ་མ་བརྗེད་པ་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་ཟེར་ན། དེ་ནམ་མཁའ་གི་མཐའ་ག་དུས་ག་བ་བར་དུ་ཐུག་འགྲོ་གི་འདུག་དེའི་བར་དུ་ངས་བྱང་ཆུབ་སེམས་དེ་མ་བརྗེད་པ་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད། སེམས་ཅན་མ་ལུས་པ་དེ་གི་མཐའ་ལ་མ་ཐུག་གི་བར་དུ་ངས་བྱང་ཆུབ་སེམས་དེ་མ་བརྗེད་པ་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད། ཨ་ནི་ལས་དང་ཉོན་མོངས་པ་དེ་གི་འཇུག་པ་དེ་རྒྱུན་མ་ཆད་ཀྱི་བར་དུ། ལས་དང་ཉོན་མོངས་པའི་གི་མཐའ་ལ་མ་ཐུག་གི་བར་དུ། ལས་དང་ཉོན་མོངས་པ་དེ་འཇིག་རྟེན་འདིའི་ནང་ལ་རྩ་བ་ཉིད་ནས་མེད་པ་མ་ཆགས་ཀྱི་བར་དུ་ངས་བྱང་ཆུབ་ཀྱི་སེམས་དེ་མ་བརྗེད་པ་ཤོག་ཟེར་ནས། དྲན་ཐུབ་པ་ཤོག་ཟེར་ནས་ངས་སྨོན་ལམ་དེ་རྒྱག་གི་ཡོད་ད་ཟེར་ནས། དེ་འདི་ཙ་ནས་ག་རེ་བསྟན་གྱི་འདུག་སོ་སོ་གི་སྨོན་ལམ་དེ་ལ་དཔེར་ན་བྱེ་བྲག་ཏུ་བཀར་ནས་བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར་ཟེར། བྱང་ཆུབ་སེམས་དེ་ངས་མ་བརྗེད་པ་ཤོག་ཟེར་སྨོན་ལམ་དེ་ལ་ཡང་མཐའ་མེད་ཟེར་བའི་དོན་དག་རེད། མཁྱེན་སོང་ཨ། ངས་བྱང་ཆུབ་སེམས་དེ་མ་བརྗེད་པ་ཤོག་ཟེར་སྨོན་ལམ་དེ་དེའི་བར་དུ་ངས་མ་བརྗེད་པ་ཤོག་དེ་ནས་ཕར་བྱས་ན་ཡང་འགྲིག་གི་རེད་ཟེར། གང་དེ་འདྲས་མ་ཡིན་པ། དེ་འདྲས་ཀྱི་ས་མཚམས་དེ་འདྲའི་སྐད་ཆ་མ་ཡིན་པ་བྱས་ནས་རྩ་བ་ཉིད་ནས་ག་རེ་མཐའ་མེད་པ་ཡིན་ཟེར། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ། ད་བདག་གི་ཟེར་དུས་སོ་སོ་རང་ཉིད་ཀྱི་རེད་བ། སོ་སོ་རང་ཉིད་ཀྱི་སྨོན་ལམ། ད་ལྟ་སྨོན་ལམ་དེ་ག་རེ། བཟང་སྤྱོད་སྨོན་ལམ། བཟང་པོ་སྤྱོད་པའི་སྨོན་ལམ། དེའང་ག་རེ། རབ་དབྱེ་16་པོ། རབ་དབྱེ་16་ནང་ལ་གསུངས་བཞག་པའི་སྨོན་ལམ། འོ་འདི་ཡིན། འདི་དོན་དག་ལ་བྱང་ཆུབ་སེམས་དཔའི་སྨོན་ལམ་དེ་ལ་གོ་རེད་བ། དེ་ལྟ་བུའི་སྨོན་ལམ་གྱི་མཐའ་ཡང་དེ་ཙམ་གྱི་བར་དུ་ཡིན། ད་དེ་དཔེ་རྣམ་པ་བཞི། ནམ་མཁའ་དང་སེམས་ཅན་དང་ལས་དང་ཉོན་མོངས་པ། འོ་དེ་མཐའ་ག་ཚོད་བར་དུ་རེད་འདུག་དེ་ཙམ་གྱི་བར་དུ་ངས་སྨོན་ལམ་རྒྱག་གི་ཡོད་ཟེར། འོ་ད་དེ་གི་ག་རེ་བསྟན་གྱི་ཡོད་ཟེར་ན། དེའི་མཐར་ཐུག་པ་ཞེས་པ། དེའི་མཐར་ཐུག་པ་ཟེར་དུས་བཟང་པོ་སྤྱོད་པའི་སྨོན་ལམ་དེ་ཡི་མཐའ་ག་བ་བར་དུ་ཡིན་ཟེར་དེའི་སྐད་ཆ་བཤད་ཀྱི་ཡོད། འོ་འདུག་བྱས་ན་ད་དེ་གནད་འགག་དེ་ཚོ་མཁྱེན་པའི་ཐོག་ནས་འདོན་པའི་སྐབས་སུ་ཡིན་ན་ཡང་དེའི་ཐོག་ནས་འདོན་དགོས་ཀྱི་རེད། དོན་དག་དེ་མཁྱེན་པའི་ཐོག་ནས་ཨ་ནི་དོན་དག་དེ་དྲན་པའི་ཐོག་ནས། ད་ལྟ་དེ་སྨོན་ལམ་རེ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 ་བཏབ་པའི་སྐབས་སུ་སོ་སོ་གི་དེ་འདྲའི་བྱེ་བྲག་རེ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 ་ལ་ཡང་དེ་གཉིས་ཀ་ཡང་གོ་དགོས་རེད་བ། རེ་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 ལ་ཡང་རྒྱས་བཏབ་དགོས་རེད་དེ། རེ་རེ་རེ་རྒྱས་བཏབ་མ་ཐུབ་ན་ཡང་དེའི་ཤོ་ལོ་ཀ་དེའི་སྐབས་སུ་སླེབས་ཡོང་དུས་ཏག་ཏག་ཁོ་རང་ངས་གོང་དུ་སྨོན་ལམ་བརྒྱབ་བཞག་རྒྱུ་ཆ་ཚང་ཡང་མཐའ་མེད་པ་ཅིག་ཡིན་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས་ནས། འོ་ད་དེ་ག་རེ་ཟེར་ན་བྱང་ཆུབ་སེམས་དཔའ་རྣམས་ཀྱི་བློ་སྟོབས་བསྟན་དགོས་རེད་བ། ད་འདི་གཉིས་པོ་དེ་གི་དོན་དག་ལ་ད་ཅི་ཁ་སང་གོང་དུ། འདི་བྱང་ཆུབ་སེམས་དཔའི་གི་རྗེས་སུ་བསླབ་པའི་ཆེད་དུ་སྨོན་པ་ཟེར་དུས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་རྗེ་བཙུན་ཆེན་པོ། རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་སུ་བསླབ་པའི་ཆེད་དུ་བསྔོ་བ་རྒྱབ་ཀྱི་ཡོད་བ། དེ་ཙང་འདི་གཉིས་པོ་དེ་ཡང་ག་རེ་ཆགས་བསྡད་རེད་ཟེར་ན། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་རྗེ་བཙུན་འཇམ་པའི་དབྱངས་ཀྱི་ད་འདི་ཆགས་བསྡད་ཡོད་རེད། སྤྱོད་པ་ཆགས་བསྡད་ཡོད་རེད། འདི་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་སྤྱོད་པ་ཆགས་བསྡད་ཡོད་རེད། རྗེ་བཙུན་འཇམ་པའི་དབྱངས་ཀྱི་སྨོན་ལམ་དེ་འདྲ་ཅིག་ཡོད་རེད་བ། རྗེ་བཙུན་འཇམ་པའི་དབྱངས་ཀྱི་སྨོན་ལམ་ཡང་དེ་འདྲ་ཡོད་རེད། འཕགས་པ་ཀུན་ཏུ་བཟང་པོའི་སྨོན་ལམ་དེ་འདྲ་ཡོད་རེད། འཕགས་པ་ཀུན་ཏུ་བཟང་པོའི་སྨོན་ལམ་ཡང་དེ་འདྲ་ཆགས་བསྡད་ཡོད་རེད། དེ་ཚོ་མ་མཉམ་དུ་ལ་འགྲིག་བཞག་འདུག་བ། འོ་དེ་ནང་བཞིན་གྱི་སོ་སོ་རང་ཉིད་ཀྱིས་ཡང་སྨོན་ལམ་རྒྱབ་དེ་འདྲ་བྱེད་དགོས་རེད།